This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་བྱུང་17 ས་ཁྱི་བོད་ཟླ་2 པའི་ཚེས་28དང་སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་13གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོང་ལོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་འཆི་མེད་ལྕམ་མོ་སོགས་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་གཞག་ཡོང་བའི་རེ་འདུན་ཞུས་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་གྱོན་ཆས་ཚོང་པ་ཚོགས་པའི་འཐུས་མི་དང་ལུ་དྷི་ཡ་ན་རྒྱ་གར་ཚོང་པའི་འཐུས་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ། དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ་དེ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་འཐུང་ཨ་རག་འཐུང་པའི་དེ་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོག་གི་མི་འདུག་བ། དངུལ་ཡོད་པ་དེ། ཡང་ལྷ་སྤྱི་ཚོགས་ཞབས་ཕྱི་ཞུ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཆེད་ལས་ཉམས་ཞིབ་ཞིག་འགོ་འཛུགས་གནང་འཆར་ཡོད་འདུག། དེ་ནས་བོད་མིའི་སྤྱི་ཚོགས་ཀྱི་འགྱུར་བ་ཞེས་པའི་ལེ་ཚན་ནང་བོད་ཀྱི་རྒྱལ་ས་ལྷ་སའི་རྩེ་ཕོ་བྲང་དམར་པོའི་མདུན་དེར་བཞེངས་སྐྲུན་ཞུས་པའི་དུས་རབས་7པའི་ནང་གི་བོད་ཀྱི་བཙན་པོའི་སྐབས་ཀྱི་རྡོ་རིང་གི་ལོ་རྒྱུས་གལ་ཆེ་དང་དེའི་འགྱུར་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱ་གར་གྱི་གཟིགས་སྐོར་དེ་གྲུབ་འབྲས་ལྡན་པ་ཡག་པོ་ཞིག་བྱུང་ཡོད་སྐོར་སོགས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་སྨན་བཅོས་ལྟ་སྐྱོང་ལས་གཞི་དང་ལས་འཆར་འཛིན་སྐྱོང་གནང་ཕྱོགས་བཅས་ཀྱི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་འོད་ཟེར་ལགས་ཀྱི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་བོད་ཀྱི་རིག་གནས་གསར་བརྗེ་སྐབས་གཏོར་བཤིག་བཏང་ཚར་བའི་རྗེས་སུ་རྒྱ་ནག་གཞུང་གིས་དགོས་མཁོ་དང་དམིགས་ཡུལ་ལྡན་པའི་ཐོག་ནས་གཙུག་ལག་ཁང་ཉམས་གསོ་ཞུས་ཡོད་པའི་སྐོར་འོད་ཟེར་ལགས་ཀྱིས་ཕྱོགས་སྒྲིག་གནང་བའི་རྩོམ་ཡིག་གི་དུམ་བུ་བཞི་པ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་གསན་རོགས་གནང་། ཐུགས་རྗེ་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་སྐབས། བོད་དོན་དམིགས་བསལ་འབྲེལ་མཐུད་པ་མགྱོགས་མྱུར་བསྐོ་གཞག་གནང་དགོས་པའི་རེ་འདུན་ཞུས་ཡོད་འདུག། འདི་ཚེས་12ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་རྣམ་གཉིས་མཇལ་འཕྲད་སྐབས། ཨ་མི་རི་ཀའི་གཞུང་གིས་བོད་དོན་ཆེད་རོགས་དངུལ་ཌོ་ལར་ས་ཡ་3འཕར་མ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་རི་དང་རྒྱ་ནག་དབར་འདྲ་མཉམ་ཐོག་གོ་སྐབས་བརྗེ་ལེན་གྱི་ཆ་རྐྱེན་དེ་དག་བོད་ནང་ལག་བསྟར་གཅིག་མཚུངས་ཡོང་བའི་རེ་འདུན་བཏོན་ཡོད་པ་མ་ཚད། དེ་མཚུངས་རྒྱལ་ཁབ་གཉིས་འདྲ་མཉམ་ཐོག་བརྗེ་ལེན་བྱེད་སྐབས་བོད་ཀྱི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་མཐུན་རྐྱེན་བསྐྲུན་དགོས་པ་མ་ཟད། དེ་གོང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་429ནང་གསལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཞུ་རྒྱུ་ཡི་ཆ་རྐྱེན་འདིའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པ་གསལ་པོ་འཁོད་ཡོད་པ་ལྟར། གོང་ཞུས་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་དགོས་པའི་རེ་འདུན་ཞུས་ཡོད་པ་དང་ཆབས་ཅིག་ཏུ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་སི་ཊིབ་ཆ་བོར་དང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཐན་རྣམ་གཉིས་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་ཀྱི་རྩ་དོན་ཆེད་ཐུགས་ཁུར་ཆེ་བཞེས་གནང་བཞིན་པ་དེར་ཐུགས་རྗེ་ཆེ་ཞུའི་བསྔགས་བརྗོད་ནན་པོ་ཞུས་གནང་འདུག། ཡང་སྲིད་སྐྱོང་མཆོག་ནས་མ་འོངས་པའི་ལོ་གསུམ་བཞི་ནང་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་། ཡང་ན་གོང་ས་མཆོག་བོད་ལ་ཕེབས་ཐུབ་པ་ཡིན་ཚེ་བཟང་ཕྱོགས་རེད་ལ། དེ་ལྟར་མ་བྱུང་ཚེ་དེའི་རྗེས་སུ་བོད་རྒྱ་གྲོས་མོལ་ཁག་པོ་རེད་བསམ་གྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཁ་སང་ཕྱི་ཚེས་12ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྲིད་སྐྱོང་མཆོག་ལ་ཉེ་ཆར་ཁོང་གིས་བོད་རྒྱ་འབྲེལ་མོལ་སྐོར་ལ་མ་འོངས་པའི་ལོ་ཤས་ནང་བཟང་ཐག་ངན་ཐག་ཆོད་ངེས་རེད་ཞེས་གསུངས་ཡོད་པ་དེའི་བཟང་པོ་དང་ངན་པ་ག་རེ་ཡིན་ནམ་ཞེས་བཀའ་འདྲི་ཞུས་པར། སྲིད་སྐྱོང་མཆོག་གིས་2010ནས་ད་བར་བོད་རྒྱ་ཞི་མོལ་གྱི་ལམ་བུ་དེ་མཚམས་ཆད་པའི་གནས་སྟངས་ཤིག་ཆགས་ཡོད་པ་དང་། མ་འོངས་ཀྱི་ལོ་ངོ་གསུམ་བཞི་ནང་ཚུད་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་སེལ་ཐབས་དང་། ཡང་ན་གོང་ས་མཆོག་བོད་ལ་ཞབས་སོར་འཁོད་ཐུབ་པ་བྱུང་ཚེ་བཟང་རྟགས་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་ཏན་ཏན་རང་རེད། གཅིག་བྱས་ན་གོ་སྐབས་ཅིག་རེད། གཅིག་བྱས་ན་ཉེན་ཁ་ཅིག་རེད། གང་ཟེར་ན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ག་ཆགས་བསྡད་ཡོད་ཟེར་ན་ད་ལྟའི་ཆར་ད་གང་ཟག་གཅིག་ལ་ཐུག་བསྡད་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་ལ། ད་དབང་ཆ་ཆ་ཚང་ཅིག་ཁོ་རང་རང་ཆགས་བསྡད་རེད། སྔོན་མ་ཡིན་པ་ཡིན་ན་ད་ང་ཚོ་ཕྱོགས་གཅིག་ནས་བཀའ་མོལ་གནང་གི་རེད་ཟེར་གི་འདུག་ཕྱོགས་གཅིག་ནས་དགག་པ་རྒྱག་གི་འདུག་ནང་ཁུལ་འཁྲུག་གི་འདུག་ཟེར་བྱས་ད་འགྲེལ་བཤད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་གང་ཟེར་ན་2021་22་ལ་ཡང་འོས་བསྡུ། རྒྱ་ནག་གི་འགོ་ཁྲིད་ཀྱི་འོས་བསྡུ་གསར་པ་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ལོ་2021་ནང་ཚུད་ལ་ད་བོད་དོན་སྐོར་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་མིན་ན་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ། འདི་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་བཟང་རྟགས་དེ་རེད་བསམ་འདུག་ད་འདི་མ་བྱུང་བ་ཡིན་པ་ཡིན་ན། འདི་རྗེས་ལ་ཁག་པོ་འདྲ་མེད་ན་བསམ་བསམ་ཚོར་ཅིག་ང་རང་ཚོད་དཔག་འདུག་བྱེད་དགོས་རེད། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། གང་འདི་གཞུག་ལ་2021་22་རྗེས་ལ་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཞེ་པོ་ཆགས་འགྲོ་གི་རེད་བསམ། གང་སྲིད་འཛིན་ལས་ཡུན་འདི་ད་རིང་རུ་འགྲོ་གི་ཡོད་པ་དང་། ཨ་ནི་ཡང་དཔལ་འབྱོར་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་དམག་འཁྲུག་དུ་མ་སོང་ནས་ཤོར་ཡག་གི་ཉེན་ཁ་དང་། གང་ཅིའི་ཐད་ཡིན་པ་ནི་ངས་མང་པོ་འཁྲུག་ཆ་དོད་པོ་མཐོང་བསྡད་ཀྱི་འདུག་ད་ནི་གོང་ས་མཆོག་གི་དགུང་ལོ་ད་དགུང་ལོ་86་87་དེ་ཕེབས་འགྲོ་གི་རེད་བ། གང་ཅིའི་ཐད་ནས་ཡིན་པ་ཡིན་ན་ལོ་གསུམ་བཞི་ནང་ལ་ད་ང་ཚོ་རེ་བ་བཟང་བཟང་བྱས་ཡོང་དུས་སྒང་ལ་ད་བོད་རྒྱ་འབྲེལ་མོལ་བྱུང་། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་ཟེར་ནས་བོད་ལ་ཕེབས་ཐུབ་ཡ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གཤམ་གྱི་གསར་འགྱུར་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དེ་སྔོན་ཕྱིར་འཐེན་བྱས་པའི་ཞི་བདེ་རྒྱ་མཚོའི་ཁུལ་གྱི་མཉམ་འབྲེལ་གྱི་ཚོང་དོན་ཆིངས་དོན་དེ་བསྐྱར་གསོ་གནང་རྩིས་ཡོད་པའི་གནས་ཚུལ་ཐོན་འདུག་རེས་གཟའ་ཕུར་བུ་ཉིན་སྲིད་འཛིན་ཊམ་མཆོག་གིས་ཆུ་ཚོད་ཁ་ཤས་གོང་ཊུའི་ཊར་ངོ་དེབ་ཐོག་གོང་ཞུས་ཚོང་འབྲེལ་བསྐྱར་གསོ་གནང་རྒྱུའི་སྐོར་འགྲེལ་བརྗོད་གནང་རྗེས། གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཚོར་ཞི་བདེ་རྒྱ་མཚོའི་མཉམ་འབྲེལ་གྱི་ཚོང་ལས་བསྐྱར་གསོའི་གྲོས་འགོ་བཙུགས་ཡོད་ལུགས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བྷར་ལའི་ཐའེ་ཛེ་དང་སྲིད་འཛིན་གྱི་དཔལ་འབྱོར་བློ་སྟོན་པ་གསར་པ་ལེ་རི་ཁ་ཏ་ལེ་རྣམ་གཉིས་ལ་བཀའ་མངགས་གནང་ཟིན་ཡོད་ལུགས་གསུངས་ཡོད་འདུག་སྲིད་འཛིན་ཊམ་གྱི་དགོངས་གཞིར། གལ་སྲིད་ཨ་རི་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་ཚོང་འབྲེལ་གྱི་ཆིངས་མཐུན་གྱི་གནས་སྟངས་བཟང་དུ་ཕྱིན་པ་ཡིན་ན། ཆིངས་མཐུན་དེ་བསྐྱར་གསོ་གནང་རྩིས་ཡོད་ལུགས་འགྲེལ་བརྗོད་བྱས་འདུག་རེས་གཟའ་པ་སངས་ཉིན་ཞི་བདེ་རྒྱ་མཚོའི་ཁུལ་གྱི་དབུ་ཁྲིད་རྣམ་པས་སྲིད་འཛིན་ཊམ་གྱིས་གློ་བུར་གྱི་གསལ་བསྒྲགས་གནང་རྗེས། ཨ་མི་རི་ཀས་གོང་ཞུས་མཉམ་འབྲེལ་ནས་དངོས་སུ་ཕྱིར་ལོག་གནང་རྩིས་ཡོད་མེད་དེ་ཐེ་ཚོམ་གྱི་རང་བཞིན་ཆགས་ཡོད་འདུག་ཉི་ཧོང་གི་དཔལ་འབྱོར་བློན་ཆེན་ཏཱ་རོ་ཨ་སོ་ཡིས། གལ་སྲིད་ཨ་མི་རི་ཀའི་སྲིད་འཛིན་གྱིས་གང་གསུངས་པ་དེ་དངོས་འབྲེལ་ཡིན་མིན་ངང་སྒུག་བྱེད་དགོས་ཀྱི་རེད། གལ་སྲིད་དེ་དངོས་འབྲེལ་ཡིན་པ་ཡིན་ན་དགའ་བསུ་ཞུ་རྒྱུ་ཡིན་ཅེས་གསར་འགོད་པར་གསུངས་ཡོད་འདུག་དེ་བཞིན་ནིའུ་ཛི་ལན་གྱི་སྲིད་བློན་ཇེ་སིན་ཏ་ཨར་ཌེན་གྱིས། ཨ་མི་རི་ཀའི་སྲིད་འཛིན་གྱིས་གང་གསུངས་པ་དེར་ཐེ་ཚོམ་གྱི་རང་བཞིན་དེ་ཡིན་ཅིང་། གལ་སྲིད་དངོས་འབྲེལ་ཡིན་པའི་དབང་དུ་བཏང་ན་ཡང་། ཚོང་འབྲེལ་གྱི་སྒྲིག་གཞི་ཡོངས་རྫོགས་ལ་བསྐྱར་གསོ་སོགས་དཀའ་ངལ་མང་དག་ཅིག་འཕྲད་རྒྱུའི་ཉེན་བརྡ་ཡང་བཏང་ཡོད་འདུག་རྒྱལ་ཁབ་11་ལས་གྲུབ་པའི་ཞི་བདེ་རྒྱ་མཚོའི་ཚོང་འབྲེལ་ནང་། རྒྱལ་ཁབ་ཚོས་ཚོང་འབྲེལ་ཕན་ཚུན་ཟབ་ཏུ་གཏོང་རྒྱུ་མ་ཟད། རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་ཆེད་ཨ་མི་རི་ཀ་དང་ཨ་མི་རི་ཀ་ཡང་ཆིངས་དོན་དེར་མཉམ་ཞུགས་བྱས་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དམ་འབུལ་བྱས་མ་ཐག་གོང་ཞུས་ཚོང་དོན་ནས་ཕྱིར་འཐེན་གྱི་དཀའ་རྙོག་ཆེན་པོ་བཟོས་ཡོད་རེད། ཐེ་ཝན་གྱི་སྲིད་འཛིན་མཆོག་ཐེ་ཝན་ཤར་ཕྱོགས་ཁུལ་དུ་མཚོ་ཐོག་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་ཡོད་འདུག་དེ་ཡང་ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་དེར། གཟའ་པ་སངས་ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་ཐེ་ཝན་མཚོ་ཐོག་དམག་དཔུང་གི་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་ཡོད་པ་དང་། དེ་ནི་སྲིད་འཛིན་མཆོག་གིས་2016་ལོར་ཐེ་ཝན་གྱི་སྲིད་འཛིན་ཐུགས་འགན་བཞེས་པའི་རྗེས་མཚོ་ཐོག་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་པ་ཐོག་མ་དེ་ཡིན་པ་རེད། ཐེ་ཝན་མཚོ་ཐོག་དམག་དཔུང་གི་དམག་དོན་སྦྱོང་བརྡར་དེ་བཞིན་རྒྱ་ནག་གི་མཚོ་ཐོག་དམག་དཔུང་གིས་གཟའ་འཁོར་རྗེས་མའི་གཟའ་ལྷག་པ་ནས་པ་སངས་བར་རྒྱ་ནག་ལྷོ་ཕྱོགས་མཚོ་ཁུལ་དུ་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱ་རྒྱུ་ཕྱིར་བསྒྲགས་བྱས་པའི་རྗེས་བྱུང་བ་ཞིག་ཡིན་ཞིང་། ཐེ་ཝན་གྱི་སྲུང་སྐྱོབ་བློན་ཆེན་ནས་ཐེ་ཝན་མཚོ་ཐོག་དམག་དཔུང་གི་སྦྱོང་བརྡར་དེ་བཞིན་དངོས་སུ་གོ་མཚོན་བེད་སྤྱོད་མེད་པའི་གཙོ་བོ་མཚོ་དམག་གི་སྲུང་སྐྱོབ་ནུས་པར་ཚོད་ལྟའི་སྦྱོང་བརྡར་ཞིག་ཡིན་པ་དང་། ཐེ་ཝན་མཚོ་ཐོག་དམག་དཔུང་ལ་རང་སྲུང་གི་ནུས་པ་ཚད་ལྡན་ཡོད་པར་མི་དམངས་ཀྱིས་ཡིད་ཆེས་དགོས་པའི་སྐོར་གསུངས་ཡོད་པ་རེད། གསར་འགོད་པས་ད་རེས་ཐེ་ཝན་གྱི་མཚོ་ཐོག་དམག་དཔུང་གི་དམག་དོན་སྦྱོང་བརྡར་བྱེད་ཡས་དེ་རྒྱ་ནག་དང་འགྲན་རྩོད་བྱས་པ་ཞིག་ཡིན་མིན་སྐོར་བཀའ་འདྲི་ཞུ་སྐབས། ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས། ཐེ་ཝན་མཚོ་དམག་གི་དམག་དོན་སྦྱོང་བརྡར་དེ་བཞིན་རྒྱུན་ལྡན་གྱི་དམག་དོན་སྦྱོང་བརྡར་ཞིག་ཡིན་པ་ལས་དམག་དོན་གྱི་འགྲན་རྩོད་སོགས་ཀྱི་རྣམ་པ་གང་ཡང་མིན་ལུགས་དང་། དམག་དཔུང་གིས་ཐེ་ཝན་སྲུང་སྐྱོབ་བྱེད་རྒྱུ་ནི་འོས་འགན་ཞིག་ཡིན་པ་ལན་འདེབས་གནང་ཡོད་འདུག་ལ། སྲིད་འཛིན་མཆོག་སྤྱི་ཟླ་4་པའི་ཚེས་21་ནས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ཅིག་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་འཆར་ཡོད་པ་དང་། རྒྱ་ནག་གིས་ཐེ་ཝན་མཚོ་ཁར་དམག་དོན་སྦྱོང་བརྡར་བྱས་པ་ཙམ་གྱིས་ཁོང་གི་ཕེབས་འཆར་ལ་འགྱུར་བ་གང་ཡང་མེད་པའི་སྐོར་གསུངས་འདུག། ཐེ་ཝན་གྱི་རྒྱ་ནག་ལས་དོན་ལྷན་ཁང་གིས་རྒྱ་ནག་གཞུང་གིས་ཐེ་ཝན་མཚོ་འགག་ཏུ་དམག་དོན་སྦྱོང་བརྡར་བྱ་རྒྱུ་ཕྱིར་བསྒྲགས་བྱས་པའི་རྗེས། རྒྱ་ནག་གིས་ཐེ་ཝན་མཚོ་ཁར་དམག་དོན་སྦྱོང་བརྡར་བྱས་ནས་ཐེ་ཝན་མི་མང་ལ་འཇིགས་སྐུལ་གང་ཡང་ཐེབས་རྒྱུ་མིན་པས། རྒྱ་ནག་གཞུང་གིས་དྲག་རྒོལ་འཇིགས་སྐུལ་བྱེད་མཚམས་བཞག་ནས་ཕྱོགས་གཉིས་དབར་གྱི་གནད་དོན་ཞི་བའི་ཐོག་ནས་སེལ་ཐབས་དགོས་ལུགས་གསུངས་ཡོད་པ་རེད། པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ཟུར་པ་ནཱ་ཝཱ་ཤ་རིབ་མཆོག་ནམ་ཡང་འོས་བསྡུར་བཞེངས་མི་ཆོག་པའི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་འདུག་པ་ཀི་སི་ཐན་ནང་འདི་ལོའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། རེས་གཟའ་པ་སངས་ཉིན་ཡུལ་དེའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ཟུར་པ་ནཱ་ཝཱ་ཤ་རིབ་སྐུ་ཚེ་ཧྲིལ་པོའི་རིང་བསྐྱར་དུ་འོས་བསྡུར་བཞེངས་མི་ཆོག་པའི་ཁྲིམས་གཏུག་བྱས་མ་ཐག་ཁོང་གི་ཆབ་སྲིད་ཚོགས་པ་སྟེ། པ་ཀི་སི་ཐན་ཁ་ཆེའི་མཐུན་ཚོགས་དབྱིན་སྐད་དུ་Pakistan Muslim League Nawaz ཞེས་པའི་བློན་ཆེན་གཞོན་པ་དང་། ཤ་རིབ་ཀྱི་ཕྱོགས་གཏོགས་མུ་རི་ཡམ་ཨོ་རིན་ཛབ་ཀྱིས་རྒྱལ་ཁབ་ཀྱི་སྲིད་བློན་ཐེངས་གསུམ་གནང་མྱོང་ཡོད་པ་ནཱ་ཝཱ་ཤ་རིབ་མཆོག་ད་ཆ་སླར་ཡང་འོས་བསྡུར་བཞེངས་མི་ཆོག་པའི་ཐག་གཅོད་བྱས་པ་དེར་ཧ་ཅང་བློ་ཕམ་ཡོད་ཅེས་གསུངས་གནང་འདུག་འདི་ལོ་ཕྱི་ཟླ་7པའི་ནང་སྲིད་བློན་ཟུར་པ་ནཱ་ཝཱ་ཤ་རིབ་ལ་ལྐོག་ཟ་རུལ་སུངས་སོགས་ཀྱི་ཉེས་འཛུགས་ཕོག་རྗེས། ཚོགས་པའི་དབུ་ཁྲིད་ཡང་འཕོ་འགྱུར་གྱིས་ཁོང་གི་སྐུ་མཆེད་ནཱ་ཝཱ་ཤ་བཱ་ཤ་རིབ་ཚོགས་པའི་དབུ་ཁྲིད་དུ་བསྐོ་གཞག་ཀྱང་གནང་དགོས་བྱུང་ཡོད་འདུག་ཁོང་གི་ཚོགས་པས་ཁོང་ལ་ཉེས་འཛུགས་བྱས་པ་དེ་དག་ངན་པ་ལག་འབྲེལ་གྱིས་ལྐོག་བཤམས་བྱས་པ་ཞིག་ཡིན་པར་ངོས་འཛིན་གྱིས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད། ནཱ་ཝཱ་ཤ་རིབ་པ་ཀི་སི་ཐན་གྱི་ལོ་རྒྱུས་ནང་རང་བཙན་ཐོབ་ནས་ལོ་70ནང་སྲིད་བློན་གྱི་ལས་རྒྱུན་མ་རྫོགས་གོང་ཕྱིར་འབུད་བྱས་པའི་སྲིད་བློན་ཆེན་གོང་མ་དེ་ཡིན་ཅིང་། དུས་ཡུན་དེའི་རིང་གཞུང་འཛིན་ཕྱེད་ཀ་ཙམ་དམག་མི་ཁོ་ནས་བྱས་ཡོད་ལུགས་འགྲེལ་བརྗོད་བྱས་འདུག་རྒྱ་ནག་ཆབ་སྲིད་ལྷན་ཁང་གི་འཐུས་མི་དང་ཁྲུང་ཆིང་གྲོང་ཁྱེར་གུང་ཁྲན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སུན་ཀྲེང་ཚའེ་གིས་ཁྲིམས་ཁང་ནང་ནག་ཉེས་ངོས་ལེན་དང་འགྱོད་བཤགས་བྱས་ཡོད་ལུགས་ཁྲིམས་ཁང་གིས་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་བཀོད་ཡོད་འདུག་དེ་ཡང་སུན་ཀྲེང་ཚའེ་གི་གྱོད་གཞི་དེ་ཕྱི་ཚེས་12ཉིན་ཐེན་ཅིན་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོ་ཞེས་པའི་ནང་ཁྲིམས་ཞིབ་བྱས་ཡོད་པ་དང་། ཁྲིམས་ཞིབ་སྐབས་ཁྲིམས་དཔོན་གྱིས་སུན་ཀྲེང་ཚའེ་གིས་འདས་པའི་ལོ་ངོ་བཅུ་གྲངས་ཁ་ཤས་རིང་དབང་ཆ་གང་བྱུང་བེད་སྤྱོད་བྱས་ནས། རྒྱ་སྒོར་དུང་ཕྱུར་1དང་གྲངས་ཆུང་7གྱི་ལྐོག་དངུལ་བླངས་ཡོད་པ་ངོས་ལེན་བྱས་པའི་སྐོར་བརྗོད་ཡོད་ཅིང་། དེའི་སྐོར་གནད་དོན་དབྱེ་ཞིབ་ཚོས་གྱོད་གཞི་དེ་ནི་ཞི་ཅིན་ཕིང་གིས་རང་ཉིད་ཀྱི་དབང་ཆ་ཚེ་གང་འཛིན་རྒྱུའི་ཆེད་དུ་ལམ་ཁ་གཙང་མ་བཟོས་པ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་དཔོན་རིགས་གཞན་ཚོ་ལ་ཡང་བསླབ་བྱ་སྤྲོད་ཐབས་ཤིག་ཀྱང་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། སུན་ཀྲེང་ཚའེ་ནི་དེ་སྔོན་རྒྱ་ནག་གཞུང་གི་མི་རབས་གསར་པའི་འགོ་ཁྲིད་རྒྱུན་འཛིན་པ་ཞིག་ཡིན་པར་ངོས་འཛིན་བྱེད་མྱོང་ཡོད་པ་དང་། ཡིན་ན་ཡང་2016ལོའི་སྤྱི་ཟླ་4པའི་ནང་སུན་ཀྲེང་ཚའེ་གིས་རྒྱ་ནག་གུང་ཁྲན་ཚོགས་པའི་སྒྲིག་ཁྲིམས་དང་ཚབས་ཆེའི་འགལ་འཛོལ་བྱུང་ཡོད་པའི་ཉེས་མིང་ཐོག་ནས་ཞིབ་བཤེར་བྱས་ཡོད་པ་རེད། སུན་ཀྲེང་ཚའེ་གིས་ཁྲིམས་ཞིབ་བྱེད་པའི་སྐབས་རང་ཉིད་ལ་ནག་ཉེས་ངོས་ལེན་ཡོད་པ་ཁས་ལེན་བྱས་པའི་སྐོར་ཁྲིམས་ཁང་གིས་ཕྱིར་བསྒྲགས་བྱས་པའི་རྗེས། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་དེའི་སྐོར་གནས་ཚུལ་མང་དག་ཞིག་སྤེལ་ཡོད་པ་དང་། རྒྱ་ནག་མི་དམངས་ཉིན་རེའི་ཚགས་ཤོག་ཐོག་དེའི་སྐོར་དཔྱད་བརྗོད་སྤེལ་ཡོད་པའི་ནང་། སུན་ཀྲེང་ཚའེ་གིས་གྱོད་དོན་ཞིབ་བཤེར་བྱེད་པའི་ཁྲོད་ཁྲིམས་ལུགས་བཞིན་གནས་ཚུལ་རྩད་ཞིབ་དང་ཐག་གཅོད་བྱས་ཡོད་པ་དེས། གུང་ཁྲན་ཚོགས་པའི་སྒྲིག་ཁྲིམས་དང་རྒྱལ་ཁབ་ཀྱི་ཁྲིམས་ལུགས་མདུན། གུང་ཁྲན་ཚོགས་པའི་ཚོགས་མི་སུ་འདྲ་ཞིག་ཡིན་ན་ཡང་དམིགས་བསལ་གང་ཡང་མེད་པ་དེ་མཚོན་ཐུབ་ཀྱི་ཡིན་ལུགས་སོགས་བཀོད་ཡོད་པ་དང་། དེ་བཞིན་ཁྲུང་ཆིང་ཉིན་རེའི་ཚགས་ཤོག་ཐོག་སུན་ཀྲེང་ཚའེ་དང་བོ་ཤི་ལའེ་གིས་གུང་ཁྲན་ཚོགས་པར་ཁ་ཐོག་ནས་གཞུང་སེམས་དྲང་པོ་ཡིན་ལུགས་བཤད་ནས་དབང་ཆ་གང་བྱུང་བེད་སྤྱོད་བྱས་པའི་ཉེས་ལན་ཕོག་པ་ཞིག་ཡིན་ལུགས་སོགས་བཀོད་ཡོད་འདུག། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་གྱོན་ཆས་ཚོང་པའི་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་དང་། དེ་བཞིན་རྒྱ་གར་གྱི་ས་གནས་ལུ་དྷི་ནས་རྒྱ་གར་ཚོང་པའི་འཐུས་མི་ཁག་ཅིག་མཇལ་འཕྲད་ཀྱིས་བཀའ་སློབ་སྩལ་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་མཁོ་སྤྲོད་གནང་བའི་གནས་ཚུལ་ཅིག་གསན་གནང་གི་རེད། ཕྱི་ལོ་2018ཟླ་བ་4པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་མཇལ་འཕྲད་ཁང་དུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་། རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཡ་ན་དང་ལྡི་ལི་ནས་ཡིན་པའི་རྒྱ་གར་ཚོང་པ་20བརྒལ་བ་ཞིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ་དེ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་བཏུང་ཨ་རག་བཏུང་པའི་དེ་ཨེ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོས་སྐད་མི་འདུག་བ། དངུལ་ཡོད་པ་དེ་ཨེ་ནི་ཞིག་སྤྱི་ཚོགས་ལ་ཕན་པ་བྱས། དེ་བྱུང་ན་ཨེ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོང་གི་རེད། ཨེ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། So our own community, you see, making money, and with full cooperation of Indian. གཅིག་པ་རེད། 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 So I very much appreciate. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བོད་མི་ཚོར་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་སྔོན་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་པའི་ཚན་རིག་དང་བརྡར་ཤ་བཅད་ནས་འགྲོ་ཐུབ་པའི་རྩ་ཆེའི་གཞུང་ལུགས་དེ་དག་ཉར་ཚགས་ཐུབ་ཡོད་པ་དང་། དེ་ཡིས་འགྲོ་བ་མིའི་ཞི་བདེ་ལ་ཞལ་འདེབས་གང་ཙམ་བསྒྲུབས་ཡོད་ཅིང་། གཞི་རྩའི་མིའི་མི་ཚེའི་ནང་དཔལ་འབྱོར་དགོས་མཁོ་དེ་མི་ཚེ་འཚོ་བྱེད་དུ་གལ་ཆེ་ཞིག་ཆགས་ཡོད་སྟབས། ང་ཚོ་བོད་མི་ཚོས་ཁྱེད་རང་ཚོ་དང་མཉམ་དུ་ཚོང་ལས་གཉེར་ནས་འགྲོ་བཞིན་ཡོད་པ་འདི་ལ་ཁྱེད་རང་ཚོས་མཐུན་འགྱུར་ཡག་པོ་གནང་བཞིན་ཡོད་པ་དེར་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས་བཀའ་སྩལ་གནང་འདུག། ལུ་དྷི་ཨ་ནའི་རྒྱ་གར་ཚོང་པ་ཚོགས་པའི་ཚོགས་གཙོ་སྐུ་ཞབས་ན་ཝིན་སུད་ལགས་ཀྱིས་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དང་བཀའ་སློབ་གནང་བའི་གོ་སྐབས་འདིའི་མྱོང་ཚོར་དང་འབྲེལ་བའི་སྐོར་བརྗོད་དོན་ལ། सबसे पहले तो his holiness के जो दर्शन हुए हैं, उससे ही एक अलग सी अनुभूति सी फील होती है, एक अलग सी, क्या कहूँ, अल्फाज नहीं है। དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདི་དམིགས་བསལ་བརྗོད་མི་ཤེས་པའི་ཚོར་བ་ཞིག་བྱུང་། ཁོང་གི་ཞལ་རས་མཇལ་དུས་གཞན་དང་མི་འདྲ་བ་ཞིག་ཡོད་པ་དེ་མཇལ་བ་དང་གསུང་ཐོས་པ་དེར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་བྱུང་། ཡང་རྒྱ་གར་གྱི་ཚོང་པ་ཚོགས་པ་གཞན་ཞིག་ཡོད་པ་དེའི་ཚོགས་གཙོ་ཡིན་པ་བོད་ཁྱིམ་སློབ་གྲྭའི་སྒྲིག་ཆས་བཟོ་གྲྭར་བཟོ་མཁན་ཚོང་པ་སྐུ་ཞབས་ཨར་ཀེ་ཝ་ཌེ་ར་ལགས་ཀྱིས་མྱོང་ཚོར་བརྗོད་དོན་ལ། लेकिन तिब्बती भाई बहनों से और भी जो लोग जुड़े हुए हैं, जो काम करते हैं, उनको भी गुरु जी के दर्शन करने का मौका मिला। ཁོང་གིས་ལོ་20འི་སྔོན་ལ་ཇའི་པུར་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མྱོང་། ད་རེས་སླར་ཡང་མཇལ་བ་དེ་དགའ་ཚོར་ཆེན་པོ་བྱུང་། ང་ཚོའི་རེ་འདུན་ལ་བོད་རིགས་དང་འབྲེལ་བ་ཡོད་པའི་ལུ་དྷི་ཨ་ནར་ཚོང་པ་གཞན་ཚོར་ཡང་མཇལ་ཁ་ཡོང་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལུ་དྷི་ཨ་ནའི་གྲོང་ཁྱེར་ལ་ཞབས་སོར་འཁོད་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། ཡང་ལྡི་ལི་ནས་ཡིན་པ་ཚོང་པ་ཨ་མན་ཨུ་ལ་ཁཱན་ལགས་ཀྱིས། बहुत अच्छा महसूस हुआ। गुरु जी से मिले, गुरु जी का आशीर्वाद लिया और उन्होंने हमें आशीर्वाद भी दिया और मेरे तो खास तौर से दाढ़ी से उन्होंने बहुत अच्छा किया। ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཨོག་ཚོམ་ལ་ཕྱག་འཆང་ནས་ང་ལ་དམིགས་བསལ་བྱིན་རླབས་ཐོབ་སྟེ་ཧ་ཅང་དགའ་པོ་བྱུང་ཅེས་གསུངས་གནང་བྱུང་། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ད་རེས་སྐབས་བཞི་པའི་རྒྱུན་ལས་ཀྱི་ཚོགས་འདུ་ཐེངས་དང་པོ་དང་སྟབས་བསྟུན་མཇལ་ཁ་སྙན་སེང་ཞུས་པ་ཞིག་ཡིན་པ་དང་། རྒྱ་གར་ནང་བཙན་བྱོལ་བོད་མི་མང་ཆེ་བའི་འཚོ་བའི་རྟེན་གཞི་གཙོ་བོ་ནི་དགུན་ཁའི་དུས་ཡུན་ཟླ་བ་3་ཡས་མས་ཤིག་གི་རིང་རྒྱ་གར་གྲོང་ཁྱེར་ཁག་གི་ནང་བལ་སྟོད་གོན་ཆས་འཚོང་ཡ་དེ་ཡིན་ཅིང་། ད་ལྟའི་ཆར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ནང་དེབ་འགོད་བྱས་ཟིན་པའི་ས་གནས་ཁག་199་ནས་ཁྱིམ་ཚང་3381་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་ནས་ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཆེད་ལས་ཉམས་ཞིབ་དབུ་འཛུགས་གནང་གིན་པའི་སྐོར། བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་འཇིག་རྟེན་སྤྱི་ཡོངས་ལ་སྨན་པ་གི་གདམས་པ་མང་པོ་ཟིག་གནང་ཡོད་པ་གི་ནང་ནས། ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་དང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བ་གི་ལས་འགན་ཞེས་པ་གི་གདམས་ངག་རྣམ་པ་གཉིས་པོར། དེང་སང་འཇིག་རྟེན་ཁྱོན་ཡོངས་ཀྱི་ངོས་འཛིན་དང་གདེང་འཇོག་ཧ་ཅང་ཆེན་པོ་ཞུ་བཞིན་པ་མ་ཟད། ལྷག་པར་ནུབ་ཕྱོགས་པའི་སྤྱི་ཚོགས་ནང་དང་ལེན་དང་དཔྱད་ཞིབ་ཉམས་ལེན་གནང་མཁན་མང་པོ་བྱུང་ཡོད་ཅིང་། བོད་པའི་སྤྱི་ཚོགས་ནང་དེའི་སྐོར་ཉམས་ཞིབ་གནང་མཁན་དེ་ཙམ་བྱུང་མེད་པར་མཐོང་སྟེ། ཨ་རིའི་བོད་ཀྱི་ཐེབས་རྩའི་རོགས་རམ་འོག་ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་འདི་ཉིད། བོད་མིའི་སྤྱི་ཚོགས་སུ་དོན་ཕན་ལྡན་པའི་ལག་བསྟར་ཡོང་ཐབས་སྐོར། དུས་ཡུན་ལོ་1་རིང་གི་ཉམས་ཞིབ་པ་གཅིག་ལ་ས་མིག་ཡོད་ལུགས། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ནས་གསལ་བསྒྲགས་སྤེལ་ཡོད་ཅིང་། འཚང་སྙན་འབུལ་མཁན་ཚོས་འདི་ལོའི་སྤྱི་ཟླ་4་པ་གི་ཚེས་པ་27་གི་བར་འགྱངས་མེད་སྙན་ཞུ་གནང་དགོས་ཡོད་ཅིང་། དེའི་སྐོར་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ངག་དབང་རབ་རྒྱས་ནས་ངོ་སྤྲོད་གནང་དོན། མཐོང་བྱས་ན་ང་ཚོ་ད་དང་པོ་གཅིག་ཉམས་ཞིབ་ཀྱི་ས་མིག་དེ་འདྲ་ཅིག་བསྐྲུན། ཨ་ནི་དེ་མུ་མཐུད་ནས་སྤྱི་ཚོགས་ནང་ལ་ད་གོ་རྟོགས་སྤེལ་ཡ་དང་ཁོ་རང་གི་ཉམས་ཞིབ་བྱེད་བྱས་ན་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དགོངས་གཞི་ད་ཅིག་བོད་ཡིག་དང་དབྱིན་ཇི་ག་བ་ག་ས་ནས་ད་དེ་འདྲ་ལྗགས་རྩོམ་མང་པོ་བྱས་རེད། དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་འབྲེལ་ཡོད་ཆེད་ལས་མཁན་པ་དེ་འདྲས་ལ་ཅིག་བཅར་འདྲི་ཞུ་ཡ་དང་ལམ་སྟོན་ཞུ་ཡ། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ཕར་སློབ་གྲྭ་ཁག་དང་ད་དེ་སློབ་གྲྭ་ཁག་གི་འགན་འཁུར་མཁན་ཅིག་སློབ་སྤྱི་ཡིན་ན་རེད། ད་དགེ་ཆེ་ཡིན་ན་རེད། དགེ་རྒན་དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱེད་ཡ་དང་། ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ཞིབ་འཇུག་ཅིག་བྱེད་ཡ་གི་ཐོག་མཐུན་རྐྱེན་ཅིག་བསྐྲུན་ཡོད་རེད། ད་ཞིབ་འཇུག་ཁོ་རང་གི་ཅིག་གནས་ཚད་ཟེར་ན་མི་འདུག་དེ་འདྲའི་གི་ང་ཚོ་ག་འདྲ་ཅིག་ངོས་འཛིན་བྱེད་དགོས་ན་གཙོ་བོ་བོད་པའི་གི་རིག་གཞུང་དང་ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་མཐའ་གཅིག་ཏུ་ཡིད་ཆེས་དང་དམ་བཅའ་བརྟན་པོ་ཡོད་མཁན། ཨ་ནི་བོད་པའི་གི་ཅིག་རིག་གཞུང་དེ་ཚོ་ལ་ག་ལ་གང་འཚམ་མཁྱེན་རྒྱ་ཡོད་མཁན་དང་། ཨ་ནི་དེ་འདྲའི་ཅིག་ང་ཚོ་ཅིག་མི་ཅིག་འཚོལ་དགོས་རེད། ད་དེ་མ་འོངས་པ་ལ་ང་ཚོ་སྤྱི་བཏང་ལོ་1་གི་འཆར་གཞི་འདྲ་བོ་རེད། དང་པོ་ཞིབ་འཇུག་དེ་ཨ་ནི་མ་འོངས་པ་ལ་མུ་མཐུད་ནས་ཏོག་ཙམ་ཡར་རྒྱས་བཏང་ཡག་དང་ཏོག་ཙམ་ག་ལ་བར་ད་རྒྱ་ཆེ་རུ་བཏང་ཡག་ཏོག་ཙམ་འཆར་གཞི་ཡོད། དང་པོ་ལོ་1་ལ་ཚོད་ལྟ་བྱེད་ཀྱི་དེ་ག་འདྲ་ཞིག་ཡོང་གི་མིན་ཏོག་ཙམ་ལོ་1་ཆགས་བསྡད་ཡོད་ཞེས་ལབ། ཡང་ཁོང་གིས་འབྱུང་འགྱུར་གྱི་འཆར་གཞིའི་སྐོར་ངོ་སྤྲོད་གནང་རྒྱུར། ཅིག་ལམ་ལྷོང་ཡག་པོ་བྱུང་སོང་པ་ཡིན་ན་ཨ་ནི་མ་འོངས་པ་ལ་མུ་མཐུད་ནས་བོད་པའི་གི་སློབ་ཚན་དང་ཨ་ནི་ལྷག་པར་དུ་ཤེས་ཡོན་སྲིད་བྱུས་ནང་ལ་དེ་ལག་ལེན་བསྟར་ཕྱོགས་དང་དེ་འདྲའི་གི་ང་ཚོ་འཆར་གཞི་ཅིག་འཁོད་བསྡད་ཡོད་ཟེར་ཡ། ལྷག་པར་དུ་ངས་ད་ལྟ་གོང་ཞུས་པ་ནང་བཞིན་སློབ་གྲྭ་ཁག་དགེ་རྒན་དང་ད་སློབ་སྤྱི་དེ་ཚོ་ལ་འབྲེལ་བ་བྱེད་དགོས་ཡ་དེ་ད་དམིགས་ཡུལ་འདྲ་བོ་དེ་གཞི་རྩ་དེ་ཆགས་བསྡད་ཡོད་རེད། ལས་འཆར་དེ་ལམ་ལྷོང་ཡག་པོ་བྱུང་ན་མ་འོངས་པར་མུ་མཐུད་བོད་པའི་སློབ་ཚན་དང་། ལྷག་པར་ཤེས་ཡོན་སྲིད་བྱུས་ཀྱི་ནང་དེ་ལག་ལེན་བསྟར་ཕྱོགས་ཀྱི་འཆར་གཞི་ཟིག་ཀྱང་འཁོད་བསྡད་ཡོད་པ་དང་། ཕྲུ་གུ་ཆུང་ཆུང་གི་སྐབས་ནས་སློབ་ཚན་གྱི་ཐབས་ལམ་ནང་བོད་པའི་ཡ་རབས་བཟང་སྤྱོད་གཞིར་བཞག་ཆོས་ལ་མ་བརྟེན་པ་གི་བཟང་སྤྱོད་ག་འདྲ་བྱས་ནས་ལག་ལེན་བསྟར་ཐུབ་ཀྱི་འདུག་དེ་དགོས་མཁོ་ཇི་ཙམ་ཡོད་མེད་སོགས་ཀྱི་སྐོར་ཉམས་ཞིབ་བྱ་རྒྱུ་དང་། ལྷག་པར་སློབ་གྲྭ་ཁག་ནང་དེང་སང་བཟང་སྤྱོད་ཉམས་ཆག་འགྲོ་བཞིན་པ་མངོན་གསལ་དོད་པོ་ཡིན་པས། དེའི་སྐོར་ཉམས་ཞིབ་ཀྱིས་དེ་ལ་དཔག་སྟེ་སློབ་ཚན་དང་སྤྱི་ཚོགས་སུ་གོ་རྟོགས་སྤེལ་རྒྱུ། དེ་ཚོ་འབྲེལ་ཡོད་ཤེས་ཡོན་སྡེ་ཚན་ཁག་གིས་ཞིབ་འཇུག་སྙན་ཐོ་འབུལ་རྒྱུ་བཅས་ཀྱི་སྐོར་ངོ་སྤྲོད་གནང་སོང་། ཁོང་ཚོའི་བསྡུ་ལེན་གནང་འཆར་གྱི་ཉམས་ཞིབ་པ་དེས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཆོས་ལ་མ་བརྟེན་པ་གི་བཟང་སྤྱོད་ཀྱི་སྐོར་ཉམས་ཞིབ་དང་སློབ་སྦྱོང་གི་ཐོག་གཞུང་ལུགས་དེ་དེང་རབས་ཀྱི་ཤེས་ཡོན་ལམ་སྲོལ་ནང་ཁྲིད་ཐུབ་མིན་ལ་དཔྱད་ཞིབ་གནང་དགོས་པ་བཅས་རེད་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ། བོད་ཀྱི་སྤྱི་ཚོགས་འགྱུར་བ་ཞེས་པའི་ལེ་ཚན་འདི་ན་བོད་ཀྱི་རྒྱལ་ས་ལྷ་སའི་རྩེ་ཕོ་བྲང་དམར་པོའི་མདུན་དེར་བཞེངས་སྐྲུན་ཞུས་པའི་དུས་རབས་བདུན་པའི་ནང་གི་བོད་ཀྱི་བཙན་པོའི་སྐབས་ཀྱི་རྡོ་རིང་གི་ལོ་རྒྱུས་གལ་ཆེན་ཞིག་དང་། དེའི་འགྱུར་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གྲ་སྒྲིག་བསྟན་འཛིན་ནོར་བུ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བཙན་པོའི་སྐབས་ཀྱི་བཞེངས་པའི་ད་རྡོ་རིང་གལ་ཆེན་པོ་ཞེ་པོ་ཅིག་གཉིས་འདུ་བརྩི་གི་ཡོད་རེད། ད་གཅིག་པོ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ལྷ་སའི་རྩེ་ཕོ་བྲང་དམར་མོའི་ཨ་ནི་མདུན་དེ་རྡོ་རིང་ཅིག་ཡོད་རེད། ད་དེ་ཞོལ་ལྕགས་རིའི་ཕྱི་ལོགས་ཀྱི་རྡོ་རིང་ཟེར་བྱས་ནས་ཟེར་གྱི་ཡོད་རེད། ཨ་ནི་ཡང་ལྕགས་རིའི་ནང་ལོགས་ལ་རྡོ་རིང་ཆུང་ཆུང་ཅིག་ཡོད་རེད། འདི་མ་རེད། ལྕགས་རིའི་ཕྱི་ལོགས་ཀྱི་རྡོ་རིང་ཨ་ནི་ད་སྔས་མ་སྤྱི་ལོ་བྱས་པ་ཡིན་ན་དཔེར་ན་760འི་ནང་ལོགས་ལ་ཡ་ཨ་ནི་བཞེངས་པའི་ལོ་རྒྱུས་ཡོད་པ་དང་། དེའི་སྐབས་ལ་ཡ་ཨ་ནི་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་པ་དང་། རྡོ་རིང་འདིའི་སྐོར་གྱི་ལོ་རྒྱུས་འདི་འདྲའི་ཡང་ཅིག་རྩེ་ཕོ་བྲང་པོ་ཏཱ་ལའི་ནང་ལོགས་ཀྱི་ད་དུས་རབས་17པའི་ལྡེབས་རིས་འདི་ཚོའི་ནང་ལོགས་ལ་ད་ལོ་རྒྱུས་འདི་ཚོ་བསྟན་གྱི་ཡོད་པ་རེད། ད་ག་ནང་བཞིན་ད་ཅིག་གི་རྡོ་རིང་འདི་ད་ད་ལྟ་གནས་ས་དེ་ཕོ་བྲང་པོ་ཏཱ་ལའི་མདུན་དེ་ཞོལ་ཟེར་བྱས་ནས་ཡང་ལྕགས་རིའི་ནང་ལོགས་དང་ཕྱི་ལོགས་ལ་ཡང་འདུག་ག་ཞུ་རེད། གྲོང་སྡེ་འདྲ་པོ་ཆུང་ཆུང་ཅིག་འདུག་ཆགས་བསྡད་ཡོད་རེད། འདི་ཕོ་བྲང་པོ་ཏཱ་ལ་གི་ཁོངས་གཏོགས་ཀྱི་ད་དེ་ལྕགས་རི་མཐོ་པོ་ཞེ་པོ་ཅིག་འདུག་བརྒྱབ་ཡོད་པ་རེད། ལྕགས་རིའི་ཕྱི་ལོགས་ལ་ཡང་ད་དུས་རྒྱུན་འདུག་རྡོ་རིང་ཆེན་པོ་དེ་འདུག་མཇལ་རྒྱུ་ཡོད་རེད། དེ་འདྲ་སོང་ཙང་ད་བར་ལམ་གཅིག་ནས་ཡང་འགྱུར་བ་ཞེ་པོ་ཕྱིན་བྱས་ནས་རིག་གནས་གསར་བརྗེའི་སྐབས་ལ་ད་རྡོ་རིང་དེ་ཚོ་ཡང་ཚུར་བཀོག་བྱས་ནས་ས་ཆ་གཞན་དག་ལ་ཕར་སྤོས། འདིའི་ཅིག་ལམ་ཁ་གསར་པ་བཟོས། དེ་འདྲའི་གནས་ཚུལ་དེ་འདྲའི་མང་པོ་བྱུང་བ་རེད། ད་ག་ནང་བཞིན་ཅིག་ད་ཉེ་འཁོར་དུ་གནས་སྤོ་དེ་འདྲ་ཐེངས་ཁ་ཤས་བྱས་ཡོད་པ་དང་། ཨ་ནི་ཅིག་དེང་སང་རྡོ་རིང་འདི་ད་ཞོལ་ལྕགས་རིའི་ཕྱི་ལོགས་སུ་གནས་ཡོད་པ་དང་། མཐའ་འཁོར་དུ་ར་བ་གྲུ་བཞི་དེ་འདྲ་ཞིག་བརྒྱབ་བྱས་ནས་ད་དུ་བ་གནས་མཇལ་འགྲོ་མཁན་དེ་ཚོས་རྡོ་རིང་འདི་སྒང་ལ་ཡང་བྲིས་བཞག་པའི་ཡི་གེ་དེ་ཚོ་ད་ཅིག་རྒྱང་ནས་འདུག་སེ་མཇལ་བ་ལས་མདུན་ལ་ཡང་ཕར་ད་ལྟ་ག་འགྲོ་མ་ཐུབ་ཡ་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་ཞུ་རེད། ཨ་ནི་དེའི་སྡིངས་ཆ་དེ་ཚོའི་སོ་ཕག་བསྐོར་བྱས་ནས་གྲུ་བཞི་ཅིག་ཡར་བརྩིགས། འདིའི་སྒང་དེ་ཡར་འདུག་སེ་རྡོ་རིང་དེ་བསླངས་བཞག་ཡོད་པ་དང་། རྡོ་རིང་དེ་སྤྱི་ལོ་1994འི་ལོ་ལ་ཡ་ཨ་ནི་འཛམ་གླིང་རིག་དངོས་སྲུང་སྐྱོབ་ཚན་པར་ཨ་ནི་རྡོ་རིང་འདི་ད་ཅིག་གཅེས་སྐྱོང་བྱེད་ཡག་གི་འཛུགས་སྐྲུན་གྱི་ཚོགས་པའི་ལོ་རྒྱུས་ཀྱི་ད་ཟིན་ཐོའི་ནང་ལོགས་ལ་ཚུད། དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་པ་རེད། རྡོ་རིང་འདི་ཡ་མཐོ་ཚད་རིང་ཐུང་རབ་བརྩིས་པ་ཡིན་ན་མི་ཊར་12ནས་15འི་བར་ཡོད་པའི་སྐད་ཆ་བཤད་ཀྱི་ཡོད་པ་རེད། རྡོ་རིང་འདིའི་སྒང་ལ་ཡ་ད་བཟོ་ལྟ་བྱས་པ་ཡིན་ན་ཨ་ནི་སོ་ཁའི་དབྱིབས་ཡིན་པ་ཡར་འདུག་སེ་ཨ་ནི་རྡོ་རིང་པོ་བྱས་ཡར་འདུག་སེ་ཡོད་པ་དང་། ཨ་ནི་སྟེང་དེ་ཆར་ཁེབས་ཟེར་བྱས་ད་མར་འདུག་སེ་ཆར་པ་ལ་སོགས་པ་དེ་འདྲ་འགེབས་ཡག་གི་ཁེབས་ཡོད་པ་ལ་ནོར་བུ་མེ་འབར་བརྐོས་ཡོད་པ་དེའི་སྟེང་ལ་ཡ། རྡོ་རིང་འདིའི་ད་ངོ་བཞི་ཡོད་ཙང་ད་ངོ་དེ་ཚོའི་སྟེང་ལ་ཡ་ཨ་ནི་ཡི་གེ་དེ་འདྲ་བརྐོས་བཞག་ཡོད་པ་རེད། ད་དེ་ཚོ་བས་བོད་ཀྱི་ད་རྡོ་བརྐོས་གཞན་དང་ཡིག་ཚང་རྙིང་པར་གཞིགས་པ་ཡིན་ན་ཨ་ནི་ཡི་གེ་དེ་ཚོ་བས་སྤྱི་ལོ་764ལོའི་ཡས་མས་ལ་ཡ་ཡི་གེ་དེ་ཚོ་བརྐོས་ཡོད་པ་རེད། ཨ་ནི་ཤེས་ཀྱི་ཡོད་པ་རེད། ད་ག་ནང་བཞིན་གཅིག་གི་ཚང་མས་ཤེས་རྟོགས་བྱུང་ཡག་ལ་ད་རྡོ་རིང་གི་བརྩིགས་ཡིག་དེ་ཐོག་མར་བོད་ཀྱི་ཨ་ནི་དམག་དཔོན་དང་རྗེས་སུ་བློན་ཆེན་གྱི་གོ་གནས་ཐོབ་པ་ངན་ལམ་སྟག་ལྷ་ཀླུ་དགོངས་ཞུ་མཁན་དེ་སྤྱི་ལོ་783གྱི་ལོ་ལ་ཡ་གཤེགས་པ་དང་། ཁོང་ནི་ངན་ལམ་གྱི་ཁྱིམ་རྒྱུད་ཅིག་ཡིན་པ་དང་། ཁྱིམ་རྒྱུད་འདི་དུས་རབས་བདུན་པ་ནས་དགུ་པའི་ནང་ལོགས་ལ་ད་བོད་བཙན་པོའི་རུས་རྒྱུད་ཆེན་མོའི་གྲས་ནས་ཨ་ནི་སྐད་གྲགས་ཆེ་ཤོས་ཅིག་ཡིན་པ་དང་། ཕྱིས་ཀྱི་ལོ་རྒྱུས་ནང་ལོགས་ལ་ད་བློན་ཆེན་ཁོང་ཨ་ནི་བས་མི་སྣ་ཞེ་དྲག་གི་སྐད་གྲགས་ཆེན་པོ་ཞིག་ཡིན་པ་དང་། ཨ་ནི་རྡོ་རིང་གི་ཡི་གེ་དེ་ཚོའི་སྒང་ལ་ད་ཁོང་ལ་ཡ་ཨ་ནི་སྲིད་ལ་ཡ་བློ་དཀར་བ་དང་དམག་དཔོན་མཛད་བྱས་ནས་དུས་རབས་བརྒྱད་པའི་ད་ ལོ་རབས་60འི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ད་ཐང་གི་དུས་རབས་བྱས་པ་ཡིན་ན་618ནས་919འི་བར་ལ་ཡ་ཨ་ནི་རྒྱ་ནག་དང་དམག་བརྒྱབ་བྱས་ཨ་ནི་རྒྱ་ནག་དམག་ཕམ་པར་མཛད་པ་དང་། ཨ་ནི་ད་ལྟའི་རྒྱ་ནག་གི་ཧྲན་ཞི་ལ་གནས་པའི་ཨ་ནི་ཐང་གི་རྒྱལ་ས་ཁྲང་ཨན་བླངས་པ་སོགས་ཀྱི་ཨ་ནི་མཛད་རྗེས་ཀྱིས་ཨ་ནི་ཁོང་ལ་ཡ་ཁོང་ཙམ་མ་ཟད་པའི་ཁོང་གི་རྒྱུད་པ་ཚོ་ལ་ཨ་ནི་བཙན་པོས་ད་ས་ཁང་ཕ་གཞིས་གཟིགས་གསོལ་གནང་པ་དེ་འདྲས་ཀྱི་ལོ་རྒྱུས་མང་པོ་ཅིག་རྡོ་རིང་འདིའི་སྒང་ལ་ཡང་འཁོད་བསྡད་ཡོད་པ་རེད། ད་དེ་ཚོ་པའི་རྡོ་རིང་སྒང་གི་ཡི་གེ་དེ་ཚོ་སྔོན་མ་ནས་ད་སྤྱི་ལོ་1921གི་ལོ་དུ་བ་ནས་དེ་ཚོའི་སྟེང་གི་ད་ལོ་རྒྱུས་ཀྱི་ཡི་གེ་དེ་ཚོ་པའི་ནུབ་ཕྱོགས་པའི་དབྱིན་ཇིའི་མི་སྣ་དེ་ཚོས་ད་ཞིབ་འཇུག་བྱས་པ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ད་ལྟ་རྡོ་རིང་དེའི་སྟེང་ལ་ཡ་ནི་བློན་ཆེན་སྟག་ལྷ་ཀླུ་མགོན་ཨ་ནི་བློན་པོར་བསྐོས་ཡོད་པ་གསལ་པོ་བསྟན་གྱི་ཡོད་པ་དང་། རྡོ་རིང་གི་ལྷོ་ངོས་སུ་ཨ་ནི་སྟག་ལྷ་ཀླུ་མགོན་གྱིས་བཙན་པོ་ཁྲི་ལྡེ་གཙུག་བརྟན་གྱི་712ནས་755འི་རིང་ནས་སྲིད་ཀྱི་ཞབས་ཞུ་གནང་བ་ནས་ཨ་ནི་འགོ་བཙུགས་ཏེ་སྤྱི་ལོ་763གི་ལོར་ཡ་ཨ་ནི་ཐང་གི་རྒྱལ་ས་ཁྲང་ཨན་བླངས་པའི་བར་གྱི་གནས་ཚུལ་ད་དམག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་རྒྱལ་ཁ་ཐོབ་པ་ལ་ཡ་གཟེངས་བསྟོད་ཀྱི་བྱ་དགའ་ལ་སོགས་པ་དེ་འདྲས་གནང་བའི་ལོ་རྒྱུས་གསལ་པོ་འཁོད་ཡོད་པ་དེ་ཚོ་པས་ཨ་ནི་གནའ་རབས་བོད་དེ་ད་ཅིག་གི་བཙན་པོའི་རྒྱལ་རབས་སྟོབས་འབྱོར་ཆེན་པོ་ཞིག་ཡིན་པ། ཨ་ནི་དམག་གི་ཐོག་ལས་ཞེ་དྲག་གི་སྟོབས་ཤུགས་ཆེན་པོ་ཡིན་པ་ཅིག་མཚོན་གྱི་ཡོད་པ་རེད། རྡོ་རིང་འདིའི་སྟེང་ནས། བྱས་ཙང་ད་སྤྱིར་བཏང་ག་ཞུ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་ཚོའི་ནང་ལོགས་ལས་སྔར་བཙན་པོའི་སྐབས་ཀྱི་ད་ལོ་རྒྱུས་མང་པོ་འདུག་སེ་བྱས་བྱས་ཡོད་པ་རེད། ཨ་ནི་ཕྱིས་སུ་ཡང་ཅིག་གི་བོད་ཀྱི་ལོ་རྒྱུས་འདི་ཚོ་ཡང་ཕྲན་བུ་ཕྲན་བུ་ཅིག་གི་ཏག་ཏག་མ་བསྡད་པ་དེ་འདྲའི་འགྱུར་བ་འགྲོ་བསྡད་ཡ་དེ་འདྲའི་ཡོང་གི་ཡོད་པ་རེད། ད་དེ་ཚོའི་སྐོར་ལ་ཡང་ཉེ་སྔོན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ཚོ་ལ་ཡང་བོད་ཀྱི་ལོ་རྒྱུས་འབྲེལ་བའི་སྐོར་ལ་ཡང་བཀའ་གནང་ཡ་ལ། ད་དུང་བོད་ཀྱི་བླ་ཆེན་དང་དཔོན་ཆེན་ཚོ་ནང་ཚགས་མ་ཆགས་པ་བྱས། ཨ་ནི་རྒྱ་ནག་གོང་མས་རྒྱབ་སྐྱོར་མཛད་བྱས། རྒྱ་ནག་གོང་མའི་ལྷ་འབངས་ཡིན་ཟེར་རོ། དཔེར་ན་ད་ངས་དྲན་པ་དེ་རྒྱལ་མཆོག་བདུན་པ་ཨ་ནི་སྐལ་བཟང་རྒྱ་མཚོའི་ཁ་ཐུག་ལ་དཔོན་པོ་མི་དབང་གིས་ཏོག་ཙམ་རྙོག་དྲ་བཟོས། དེ་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་རྒྱ་ནག་གོང་མ་ལ་མར་འབྲེལ་བ་གནང་ནས། ཨ་ནི་གོང་མས་མི་སྣ་ཡ་ཨ་ནི་ཁྲིམས་ཞིབ་པའི་བཟོ་འདྲ་ཡར་བཏང་བྱས། ཨ་ནི་གཞུག་གུ་ང་ལུམ་ཆ་གསུམ་གསོད་ཡག་དེ་འདྲ་བྱས་རོགས། བྱས་དེ་འདྲ་ཡིན་དུས་ཙང་ནས་ང་རྒྱ་མི་འདི་འདིར་ཟ། ཨ་ནི་བོད་རྒྱ་ཁོངས་ཡིན་པའི་སྒྲུབ་བྱེད་བཀོད་ཡག་དེ་འདྲ་བྱས་ཏེ། ཨ་ནི་གཙོ་བོ་བོད་ཡིག་བེད་སྤྱོད་བྱེད་ཀྱི་འདུག་གོ་མིན་ཏང་དང་གུང་ཁྲན་ཏང་སྦྱར་ལོ། རྒྱ་ཡིག་ནང་ལ་ཁྱོན་ནས་མི་འདུག་ཟ། བོད་དངོས་གནས་དྲང་གནས་ཀྱི་ད་མི་རིགས་དེ་ཁོ་གཞན་དང་མི་འདྲ་ཅིག་གི་མི་རིགས་ཅིག་རེད་ཤག་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་དེ་གདུལ་ཞིང་ཡིན། དེ་དང་བོད་ཁ་བ་གངས་ཅན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སངས་རྒྱས་བཅོམ་ལྡན་འདས་རང་གི་ལུང་བསྟན་བྱས་པ་ཅིག་གི་ད་ལུང་པ་ཅིག་ང་ཚོ་ད་ཡིད་ཆེས་བྱེད་ཀྱི་ཡོད་རེད་པ། དུས་རབས་21པའི་ནང་ལ་ཅིག་གི་མཁས་དབང་དེ་འདྲས་ཐུག་ཨ་ནི་ལྷག་པར་དུ་ཡང་ཚན་རིག་པ་དེ་ཐུག་ནས་ཡོང་དུས་ཚན་རིག་པ་ཚོ་དངོས་ཁམས་རིག་པའི་སྐོར་ལ་ཧ་ལས་པ་ཡོད་རེད། ང་ཚོ་ཚུར་སློབ་སྦྱོང་བྱེད་ཡ་ཡོད་རེད། བོད་ཀྱི་ད་སློབ་སྦྱོང་བྱེད་བྱེད་པ་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་དཔེ་ངོམ་ཆོག་ཡ་ཅིག་དང་། མི་ལ་ཡ་ཕ་གི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་འདུག་ག་ཟེར། དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ལུང་གིས་ཟིན་པ་ཞིག་རེད་ལ། ང་ཚོ་སྐྱོ་པོ་ཁྱོན་ནས་མ་རེད་ད། ཤེས་སོང་ང་། དངོས་གནས་ཅིག་ཤེས་ཡོན་གྱི་ཐོག་ནས་བཤད་དགོས་བྱུང་ན། རིག་གཞུང་གི་ཐོག་ནས་བཤད་དགོས་བྱུང་ན་རྒྱ་ཡི་རིག་གཞུང་ལས་བོད་ཀྱི་རིག་གཞུང་འདི་རླབས་ཆེ་ཡོད་རེད། ཤེས་སོང་ང་། བྱས་ཙང་ང་ཚོ་འདི་སོ་སོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་ང་ཚོ་ལ་བོད་ཡིག་ཅིག་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོས་ཡི་གེ་གསར་པ་བཟོས་པ་རེད། རྒྱ་གར་ཡིག་ལ་དཔེ་བལྟས་ནས་བཟོས་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨ་ནི་ནང་ཆོས་ལུང་དང་རྟོགས་པའི་བསྟན་པ་དེ་ཅིག་ཕ་གི་ད་ཡར་རྒྱས་གོང་འཕེལ་ཤུགས་ཆེན་པོ་ཞིག་གཏོང་ཡག་གི་དགོངས་པ་བཞེས་པའི་ཁ་ཐུག་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ཤག་མ་གཏོགས་རྒྱ་ནག་ནས་གདན་ཞུ་གནང་ཡོད་མ་རེད། ཡང་ད་ག་ནང་བཞིན་ད་གཙུག་ལག་ཁང་མདུན་གྱི་རྡོ་རིང་དེ་ད་སྤྱི་ལོ་821ནས་822བར་ལ་ཡ་ནི་རྒྱ་ནག་ཐང་དང་ཨ་ནི་བོད་ཀྱི་བར་ལ་ཡ་ཕན་ཚུན་ད་ཅིག་གི་ཕོ་ཉ་མངགས་རེས་བྱས་བྱས་ནས་ཨ་ནི་ཁྲང་ཨན་དང་ལྷ་སའི་བར་ལ་ཡ་ཆིངས་ཡིག་བཞག་ཨ་ནི་འདིའི་སྐབས་ལ་ཡ་ད་ལོ་རྒྱུས་སུ་ཨ་ནི་ཁྲང་ཆིང་མནའ་འབྲེལ་དང་དབོན་ཞང་མནའ་འབྲེལ་ཟེར་བྱས་ནས་འཁོད་ཡོད་པ་དེ་ཚོ་གཙོ་བོ་ཨ་ནི་རྒྱ་ནག་དང་ཨ་ནི་བོད་ཀྱི་བར་གྱི་འབྲེལ་བ་དེ་ཡང་སྐབས་དེ་དུས་ཨ་ནི་རྒྱ་ནག་གི་ད་རྒྱལ་པོའི་རྒྱལ་རྒྱུད་དེ་ཚོ་དང་བོད་ཀྱི་རྒྱལ་རྒྱུད་དེ་ཚོ་ཨ་ནི་དབོན་ཞང་ཟེར་ནས་ད་ཅིག་གི་ཕན་ཚུན་སྤུན་ཉེ་འགྲོ་གི་ཡོད་པ་དེ་འདྲས་ཀྱི་ཐོག་ནས་ད་ཅིག་གི་རྒྱ་ནག་དང་བོད་དབར་གྱི་ཨ་ནི་ཁྲང་ཨན་དང་ལྷ་ས་ཡ་རྡོ་རིང་འདི་འདྲས་ཅིག་ རྡོའི་སྒང་ལ་ཡི་གེ་བརྐོས་བྱས་ནས་ཨ་ནི་ཇི་སྲིད་བར་གནས་ཡག་གི་སྐབས་དེ་དུས་ཀྱི་བསམ་བློ་འདི་བཏང་བྱས་གང་ལྟར་འདུག་སེ་རྡོ་རིང་འདི་འདྲས་ཅིག་བཞེངས་ཡོད་རེད། འདི་ད་ལྟའི་འདུག་སེ་ལྷ་སར་ཡང་མཇལ་ཡག་ཡོད་པ་འོ་ད་འདི་འདྲས་ཀྱི་ལོ་རྒྱུས་འཁོད་ཡོད་པས། ད་རྡོ་རིང་ཞེ་དྲག་གི་གལ་ཆེན་པོ་ཡིན་པ་འདི་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་འཁོད་ཡོད་པ་རེད། བྱས་ཙང་ད་དེ་རིང་ཡང་དུས་ཚོད་དེ་རྐྱེན་པས་ང་ཚོའི་ལས་རིམ་དེ་ལས་ཞུ་མཚམས་འདི་འདྲ་ཅིག་ལ་ཡང་བཞག་དགོས་བྱུང་སོང་། གོང་གསལ་གྱི་ལོ་རྒྱུས་དང་གནས་ཚུལ་ཁག་ཕྱོགས་བསྡུས་དང་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱ་གར་གྱི་གཟིགས་སྐོར་དེ་གྲུབ་འབྲས་ལྡན་པ་ཡག་པོ་ཞིག་བྱུང་ཡོད་པ་གསུངས་ཡོད་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱ་གར་ནང་བསྐྱངས་པའི་ཉིན་གསུམ་གྱི་གཞུང་འབྲེལ་གཟིགས་སྐོར་དེ་གྲུབ་འབྲས་ལྡན་པ་ཡག་པོ་ཞིག་བྱུང་སྐོར་གསུངས་ཡོད་པ་རེད། རྒྱ་གར་གྱི་ཕྱོགས་སུ་ཚོར་སྣང་དེ་ཙམ་ཡག་པོ་མེད་མཁན་དང་། རྒྱ་ནག་གི་ཕྱོགས་སུ་ཡོངས་གྲགས་སུ་བློ་ཐག་ཉེ་པོ་ཡོད་པར་ངོས་འཛིན་བྱེད་བཞིན་པའི་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་སྲིད་བློན་གྱི་འགན་ཁུར་བཞེས་པའི་ཕྱི་འབྲེལ་གཟིགས་སྐོར་དང་པོ་དེ་ད་རིང་རྒྱ་གར་ལ་གནང་བ་དང་། རྒྱ་གར་གྱིས་ཀྱང་ཁོང་གི་གཟིགས་སྐོར་ལ་སྣེ་ལེན་གཟབ་རྒྱས་བརྒྱུད། རྒྱ་གར་སྲིད་བློན་མཆོག་གི་མཉམ་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་དང་། དམིགས་བསལ་རྒྱ་གར་གྱིས་བལ་ཡུལ་གཞུང་གི་རྒྱལ་ཁབ་འཛུགས་སྐྲུན་གྱི་ལས་འཆར་རིམ་པ་ཞིག་ལ་རོགས་སྐྱོར་གནང་རྒྱུ་སོགས། གྲོས་མཐུན་རིམ་པ་ཞིག་བཞག་ཡོད་པ་དེ་ནི་བལ་ཡུལ་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་བར་ཉེ་བའི་ལོ་ཤས་ནང་འབྲེལ་བའི་ཁ་ཕྱོགས་དེ་ཅུང་དོ་ཕོག་ལྟ་བུ་བྱུང་བ་དེ་ད་ཆ་སླར་གསོ་ཡོང་རྒྱུའི་གོ་སྐབས་ཡག་པོ་ཞིག་བྱུང་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱི་བར་གྲོས་མོལ་གྱི་རྗེས། དབུ་ཁྲིད་རྣམ་གཉིས་ནས་གསར་འགོད་ལྷན་ཚོགས་ལ་ཁོང་གཉིས་ཀྱི་བར་གྲོས་མོལ་ཇི་བྱུང་གི་ནང་དོན་དེ་ལྟར་ཕྱོགས་བསྡོམས་གནང་ཡོད་པ་རེད། I have come to India this time with a mission to explore ways and means to enhance our relations to newer heights. སྲིད་བློན་ཨོ་ལི་ཡིས་ཁོང་ནས་ད་རིང་རྒྱ་གར་མཉམ་མཐུན་སྒྲིལ་ཡར་རྒྱས་ཡོང་ཐབས་ཀྱི་ཆེད་དུ་རྒྱ་གར་ནང་ཕེབས་པ་ཞིག་ཡིན་ཞེས་དང་། རྒྱལ་ཁབ་ཕྱོགས་གཉིས་ཀྱི་བར་དུས་རབས་21པའི་ངོ་བོ་དང་མཐུན་པའི་ཕྱོགས་ཕན་ཚུན་ཡིད་ཆེས་འཕེར་བའི་འབྲེལ་བའི་ཚད་གཞི་དེ་མཐོ་རུ་གཏོང་ཐུབ་པའི་ཐུགས་རེ་གནང་གི་ཡོད་པ་གསུངས་ཡོད་པ་རེད། We want to erect a strong edifice of trust, trust-based relations between two close neighbors that we are. སྲིད་བློན་མོ་དི་མཆོག་གིས་སྲིད་བློན་ཨོ་ལིའི་ངོས་ནས་བལ་ཡུལ་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ལ་བརྩོན་ཏེ། མང་ཚོགས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་ལ་ཤུགས་སྣོན་རྒྱག་རྒྱུའི་དགོངས་བཞེད་ངོ་སྤྲོད་གནང་བྱུང་བར། རྒྱ་གར་ངོས་ནས་དེ་སྔ་ཡང་བལ་ཡུལ་རྒྱལ་ཁབ་ཀྱི་འཛུགས་སྐྲུན་ཡར་རྒྱས་ལ་ཕན་པའི་གང་ཐུབ་རོགས་སྐྱོར་ཞུ་རྒྱུ་བྱུང་བ་དང་། ད་དུང་ཡང་མུ་མཐུད་རོགས་སྐྱོར་གང་ཐུབ་ཞུ་རྒྱུར་གྲ་སྒྲིག་ཆ་ཚང་ཡོད་པ་གསུངས་ཡོད་པ་རེད། मैंने प्रधानमंत्री ओली जी को भरोसा दिलाया है कि नेपाल के आर्थिक विकास और समृद्धि के प्रयासों में भारत आगे भी उनके साथ पूरी तरह सहयोग करता रहेगा। དགུང་གྲངས་65ལ་ཕེབས་པའི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་དེ་སྔ་ཡང་ཕྱི་ལོ་2015ལོའི་སྤྱི་ཟླ་10པའི་ཚེས་11ནས་2016ལོའི་སྤྱི་ཟླ་8པའི་ཚེས་3གྱི་བར་བལ་ཡུལ་གྱི་སྲིད་བློན་གནང་བའི་དུས་སྐབས་སུ་རྒྱ་གར་ནང་གཟིགས་སྐོར་ཕེབས་ཡོད་པ་དང་། འོན་ཀྱང་སྐབས་དེར་གཟིགས་སྐོར་དེ་དེ་ཙམ་ཡག་པོ་བྱུང་མེད་པར། གཟིགས་སྐོར་གྱི་རྗེས་སུ་གཞུང་འབྲེལ་གྲོས་མཐུན་གྱི་བསྒྲགས་གཏམ་གསལ་བསྒྲགས་སོགས་དམིགས་བསལ་གང་ཡང་བྱུང་མེད་པ་རེད། འོན་ཀྱང་ཐེངས་དེའི་གཟིགས་སྐོར་སྐབས་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་ཟུང་འབྲེལ་བསྒྲགས་གཏམ་གྱི་ནང་རྒྱ་གར་གཞུང་གིས་རྒྱ་གར་ངོས་ཀྱི་ར་སོལ་གྱི་ས་ཁུལ་ནས་བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུའི་བར་མེ་འཁོར་རི་ལིའི་ལྕགས་ལམ་འཛུགས་རྒྱུ་དང་། གཞན་ཡང་བལ་ཡུལ་ལ་རྒྱ་གར་གྱི་མཚོ་ཁའི་བར་དངོས་ཟོག་སྐྱེལ་འདྲེན་གྱི་མཚོ་ལམ་དང་། བལ་ཡུལ་མང་ཚོགས་ཀྱི་ལོ་ཏོག་གི་ཐོན་སྐྱེད་ཡར་རྒྱས་ལ་ཕན་པའི་སོ་ནམ་ཞིང་ལས་ཀྱི་ལས་གཞིར་མཐུན་འགྱུར་གྱི་རོགས་སྐྱོར་གནང་རྒྱུ་སོགས་ཀྱི་ཞལ་བཞེས་རིམ་པ་ཞིག་གནང་ཡོད་པ་རེད། नेपाल लैंड लिंक्ड ही नहीं, वाटर लिंक भी होगा। इसी प्रकार रेलवे में भी हम कनेक्टिविटी बढ़ाना चाहते हैं और इसलिए काठमांडू से भारत को जोड़ने वाली एक नई रेल लाइन को संयुक्त रूप से विकसित करने पर भी हमारी सहमति बनी है। རང་གི་མངའ་ཁུལ་ནང་དེ་སྔ་ནེ་པ་ལི་ཀོང་རེས་ཚོགས་པའི་ཚོགས་ཁོངས་ཀྱི་ཚོགས་མི་ཡིན་པ་དང་། རྗེས་སུ་ད་རིང་འོས་བསྡུའི་སྐབས་མར་ཁེ་སི་ལེ་ནིན་དམར་ཤོག་ཚོགས་པའི་རང་གི་མངའ་ཁུལ་གྱི་འོས་མིར་བཞེངས་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཀྱིས། སྤྱིར་རྒྱ་གར་གྱི་གཞུང་འཛིན་རིམ་པས་བལ་ཡུལ་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་ལས་འཆར་ལ་རོགས་སྐྱོར་གནང་ཡོད་ཀྱང་། དཀའ་ངལ་ཆེ་ཤོས་དེ་ལས་འཆར་ལག་ལེན་དོན་འཁྱོལ་མ་ཐུབ་པའི་དཀའ་ངལ་དེ་ཡིན་པ་གསུང་གི་ཡོད་པ་དང་། འོན་ཀྱང་ད་ཆ་རྒྱ་ནག་ཕྱོགས་ནས་ཀྱང་བལ་ཡུལ་ནང་འཛུགས་སྐྲུན་གྱི་ལས་འཆར་མང་པོ་ཞིག་སྤེལ་བཞིན་པ་སོང་། ད་རིང་རྒྱ་གར་གྱིས་ཏན་ཏན་རིག་པ་བསྒྲིམས་ནས་ལས་དོན་མཇུག་སྐྱོང་ཐུབ་པ་བྱ་རྒྱུའི་རེ་བ་ཆེ་བ་ཡོད་པ་གཟིགས་ཀྱི་ཡོད་སྐོར་གསུང་གི་ཡོད་པ་རེད། རྒྱ་གར་བལ་ཡུལ་དེ་ཚོ་མི་རིགས་དེ་ཚོ་རྒྱ་མིའི་ཕྱོགས་ལ་འགྲོ་ཡོང་བསམ་སེམས་ཁྲལ་ཅིག་བྱས། ཨ་ནི་རྒྱ་མི་གིས་ཕ་ནས་རྒྱ་ནག་ནས་ཕ་ནས་ཚུར་བཏོན་ཡ་སྐོར་ལ་ད་ལྟ་ཕ་ནི་རོབ་སོལ་ལ་ཁྱེད་རང་སྔོན་ཆད་ནས་ཚུར་བཏོན་ཡ་སྐོར་ལ་ རོགས་པ་ཞེ་དྲག་གནང་བསམ་ནས་རྒྱ་གར་དང་བལ་ཡུལ་ཆེད་དུ་རྒྱ་མི་གཉིས་ཀ་རྔམ་སྐྲག་ཡོད་རེད། མི་མང་ག་བ་གི་ཕྱོགས་ལ་མང་ང་འགྲོ་ཡོང་ཟེར་འདི་རྒྱ་མི་འདི་ཕི་རི་ཊི་བེཊ་སྐོར་ལ་ཞེད་སྣང་བྱེད། སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཀྱིས་རྒྱ་ནག་ལ་བལ་ཡུལ་ནང་བོད་མི་མང་པོ་གཏན་སྡོད་བྱེད་ཀྱི་ཡོད་པའི་རྒྱུ་མཚན་དང་། བལ་ཡུལ་དང་བོད་གཉིས་ས་མཚམས་ཡིན་པའི་བལ་ཡུལ་ནས་བོད་ནང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡོང་བསམ་པའི་དངངས་འཚབ་ཀྱིས་དེའི་ཁ་སྣོན་དུ་བལ་ཡུལ་ནང་རང་གི་ཤུགས་རྐྱེན་དེ་ཆེ་རུ་གཏོང་གི་ཡོད་པ་དང་། ཡིན་ནའི་རྒྱ་གར་གྱི་བློ་འཚབ་དེ་ནི་བལ་ཡུལ་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པ་དེ་རེད་ཅེས་གསུང་གི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། སྤྱིར་དེ་སྔ་ཡིན་ན་རྒྱ་གར་ལ་ལྷོ་ཨེ་ཤི་ཡའི་མངའ་ཁུལ་རྒྱལ་ཁབ་ཀྱི་ཁོངས་པ་ཀི་སི་ཐན་ཙམ་མ་གཏོགས་གཞན་བལ་ཡུལ་དང་འབྲུག་ཤྲི་ལང་ཀ། མཱལ་དིབས། བང་ལ་དེཤ་བཅས་པའི་རྒྱལ་ཁབ་གང་ཡོད་ལྟ་བུ་རྒྱ་གར་གྱི་དཀྱིལ་འཁོར་ནང་འཚོ་གནས་བྱས་ནས་ཡོད་པ་ལྟ་བུ་ཞིག་ཡིན་རུང་། འོན་ཀྱང་ད་ཆ་ཉེ་བའི་ལོ་ཤས་ནས་རྒྱ་ནག་གིས་རྒྱ་གར་ལ་ས་མཚོ་གཉིས་ཐོག་ནས་མཐའ་འཁོར་བྱེད་བཞིན་པའི་སྲིད་བྱུས་ཀྱི་འོག་ད་ཆ་རྒྱ་གར་ལ་དངོས་སུ་བློས་འཁེལ་བར་འབྲུག་ཡུལ་ཙམ་ལས་གཞན་བལ་ཡུལ་དང་ཤྲི་ལང་ཀ། མཱལ་དིབས་བཅས་པའི་ནང་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་ཕྱིན་ཏེ། ད་ཆ་རྒྱ་གར་ལ་འབྲེལ་ཡོད་རྒྱལ་ཁབ་དེ་དག་གི་མཉམ་འབྲེལ་བ་སྐྱོང་ཕྱོགས་ཀྱི་ཐད་ལའང་དམིགས་བསལ་གྱི་གཟབ་ནན་བྱ་དགོས་པ་ཞིག་གྱུར་ཡོད་སྐོར་གསུང་གི་ཡོད་པ་རེད། གནས་ཚུལ་ཐོན་ཁུངས་ལ་གཞིགས་ན། རྒྱ་གར་གྱིས་ད་རིང་བལ་ཡུལ་གྱི་སྲིད་བློན་མཆོག་ལ་ཚད་གཞི་མཐོན་པོའི་ཐོག་ནས་སྣེ་ལེན་གཟབ་རྒྱས་དང་། བལ་ཡུལ་གྱི་དཔལ་འབྱོར་ཡར་རྒྱས་ལ་ཕན་པའི་ལས་འཆར་ལ་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་དང་སྦྲགས། ནང་དོན་བལ་ཡུལ་ངོས་ནས་རྒྱ་གར་ལ་བློ་འཚབ་ཡོད་པའི་སྲུང་སྐྱོབ་ཀྱི་རྩ་དོན་ལ་རྩ་འཛིན་དགོས་པ་དེ་ཡང་གང་འཚམ་གསལ་པོ་བྱས་ནས་ནན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་དེའི་ནང་གཅིག་ནི་རྒྱ་ནག་གིས་བལ་ཡུལ་ནང་ཆུ་མཛོད་གློག་ཁང་རྒྱག་རྒྱུའི་གནད་དོན་དེ་ཡིན་པ་དང་། གནད་དོན་དེའི་ཐད་རྒྱ་གར་གྱིས་བལ་ཡུལ་གྱི་སྲིད་བློན་མཆོག་ལ་བལ་ཡུལ་གྱིས་རྒྱ་ནག་ལ་ཆུ་མཛོད་གསར་པ་ཇི་ཙམ་བཟོ་སྐྲུན་བྱ་རྒྱུའི་ལེགས་སྐྱེས་གནང་ཆོག་ཀྱང་། འོན་ཀྱང་བལ་ཡུལ་ངོས་ནས་རྒྱ་ནག་གི་ཆུ་མཛོད་གློག་ཁང་དེ་དག་ནས་མཁོ་འདོན་བྱས་པའི་གློག་ཤུགས་རྒྱ་གར་གྱིས་ཉོ་རྒྱུའི་རེ་བ་བྱེད་རྒྱུ་མེད་པའི་ནན་བརྗོད་ཤུགས་ཆེ་གནང་བའི་གནས་ཚུལ་ཐོན་ཡོད་པ་རེད། ཆབ་སྲིད་གནད་དོན་དབྱེ་ཞིབ་པ་ཚོས་གསུངས་ན། ད་རིང་བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱ་གར་ནང་ཕེབས་པའི་སྐབས། རྒྱ་གར་གྱིས་བལ་ཡུལ་གྱི་རང་དབང་ལ་བརྩི་འཇོག་གིས་འདྲ་མཉམ་གྱི་འདུ་ཤེས་ཐོག་ནས་འབྲེལ་ལམ་སྐྱོང་དགོས་པའི་བཀའ་མོལ་གསུངས་པ་དེའི་ཐད་རྒྱ་ནག་དགའ་པོ་བྱུང་ཡོད་ཚོད་བརྗོད་ཀྱི་ཡོད་པ་དང་། འོན་ཀྱང་གཞན་སྲིད་བློན་ཨོ་ལི་ཡིས་རྒྱ་གར་གྱི་ཕྱོགས་སུ་འབྲེལ་ཐག་ཉེ་པོ་ཞིག་ཡོང་རྒྱུའི་གནང་ཕྱོགས་ལ་རྒྱ་ནག་གིས་དགག་པ་ཡོང་གི་ཡོད་མེད་རིམ་པས་ལྟ་རྒྱུ་ཡིན་པ་གསུང་གི་ཡོད་པ་རེད། སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཀྱིས་གསུངས་ན། ཁོང་ནས་སྲིད་དོན་ཚོགས་པའི་ཚོགས་འདུ་ཁག་ཅིག་ལ་བཅར་བའི་བརྒྱུད་རིམ་ནས་བྱས་ན། བལ་ཡུལ་གྱི་འགོ་ཁྲིད་ཚོའི་ཁྲོད་དུ་ད་ལྟའི་ཆར་རྒྱ་ནག་གི་གནོན་ཤུགས་དང་ཤུགས་རྐྱེན་སྐོར་གླེང་སློང་བྱེད་མཁན་དམིགས་བསལ་དེ་ཙམ་མེད་པ་དང་། བཀའ་མོལ་གྱི་གླེང་གཞི་གཙོ་བོ་ཁག་མངའ་ཁུལ་ཡར་རྒྱས་དང་དམིགས་བསལ་རང་གི་མང་ཚོགས་ཕྱིར་དཀྱིལ་ཤར་རྒྱལ་ཁབ་བཅས་ལ་ལས་ཀའི་གོ་སྐབས་འཚོལ་བར་འགྲོ་མི་དགོས་པར། རྒྱ་གར་དང་རྒྱ་ནག་གཞན་ཡང་རྒྱལ་སྤྱིའི་ཐོག་རོགས་སྐྱོར་འཚོལ་ཞིབ་ཀྱིས་རྒྱལ་ཁབ་ནང་ལས་ཀའི་གོ་སྐབས་བསྐྲུན་ཐབས་དང་། ཞིང་པ་མང་ཚོགས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་ཇི་ཙམ་གཏོང་དགོས་མིན་གྱི་ཐད་ལ་བཀའ་མོལ་ཤུགས་ཆེ་བ་ཡོང་གི་ཡོད་སྐོར་གསུང་གི་ཡོད་པ་རེད། དེ་ཡང་ཁོང་གིས། ད་ལྟ་དེ་ཡར་རྒྱས་གོང་འཕེལ་དང་ཧའེ་ཌྲོ་པ་ཝར་དང་ལམ་ཁ་བཅས་ཨ་ནི་ནེ་པ་ལི་མི་སེར་དེ་མི་ཌལ་ཨིསཊ། སའུ་ཌི་ཨ་ར་བི་ཡ་དེ་ཨ་ནི་ཀུ་ཝེཊ་བཅས་མ་ལེ་ཤི་ཡ་དེ་ཚོ་ལ་ཀོ་རི་ཡ་དེ་ཚོ་མ་བཏང་བྱས་ནེ་པཱལ་རང་ལ་ཞིང་པའི་གི་ཡར་རྒྱས་གོང་འཕེལ་བཏང་ཡ་དེ་བསམ་ཚུལ་སྐོར་ལ་ཅིག་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་དེ་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞེས་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཞིག་ཡིན། ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་སྨན་བཅོས་ལྟ་སྐྱོང་དང་། ལས་དོན་གཞན་དག་དེ་བཞིན་འཛིན་སྐྱོང་གནང་ཕྱོགས་བཅས་ཀྱི་སྐོར་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་བཅས་པའི་ལས་དོན་གནང་ཕྱོགས་སྐོར་ལས་རིམ་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལྷན་ཁང་བདུན་གྱི་ནང་ནས་འཕྲོད་བསྟེན་ལྷན་ཁང་གི་སྡེ་ཚན་གསུམ་ཡོད་པ་ནས་ལས་འཆར་སྡེ་ཚན་དང་འཛིན་སྐྱོང་སྡེ་ཚན་སྐོར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྡེ་ཚན་གསུམ་ནི་བདེ་དོན་སྡེ་ཚན་དང་ལས་འཆར་སྡེ་ཚན། འཛིན་སྐྱོང་སྡེ་ཚན་བཅས་གསུམ་ཡོད་པ་རེད། འཕྲོད་བསྟེན་ལྷན་ཁང་གི་ལས་དོན་གཙོ་བོ་གཅིག་སྨན་བཅོས་ལྟ་སྐྱོང་ལས་གཞི་ཡིན་ཞིང་། ལས་གཞི་དེ་ནི་ཕྱི་ལོ་2012ལོར་འགོ་འཛུགས་གནང་འདུག་དེང་གི་ཆར་ཚོགས་མི་གྲངས་24066ཡོད་ཅིང་། ཚོགས་དངུལ་གྱི་དཀའ་ངལ་ཡོད་རིགས་ལ་ཨ་རིའི་རོགས་སྐྱོར་ཁོངས་ནས་བརྒྱ་ཆ་70ཙམ་མཐུན་འགྱུར་གནང་གི་ཡོད་པ་རེད། འཕྲོད་བསྟེན་ལྷན་ཁང་གི་ཁྱབ་ཁོངས་སྡེ་ཚན་ཁག་གི་འགན་འཛིན་དང་སྨན་པ། སྨན་ཞབས་པ་བཅས་སྨན་བཅོས་ལྟ་སྐྱོང་གི་ལས་སྣེ་སོགས་ལ་སྨན་བཅོས་ལྟ་སྐྱོང་ལས་གཞིར་བསྐྱར་ཞིབ་དང་། མ་འོངས་གོ་རྟོགས་ལས་འགུལ་སྤེལ་སྟངས། ཚོགས་ཞུགས་ཐོ་འགོད་གནང་སྟངས་སོགས་ཀྱི་སྐོར་ཟབ་སྦྱོང་སློབ་ཁྲིད་གནང་གི་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་སྩལ་སྐབས་ཆོས་ཞུ་བ་ཚོར་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཁྱབ་བསྒྲགས་རྒྱ་ཆེ་གནང་འདུག་ཕྱི་ལོ་2017ནས་18ལོའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ཚོགས་ཞུགས་དུས་ཡུན་སྤྱི་ཟླ་དང་པོའི་ཚེས་1ནས་སྤྱི་ཟླ་གསུམ་པའི་ཚེས་31བར་ས་གནས་ཁག་གི་སྨན་ཁང་འགན་འཛིན་བརྒྱུད་ཚོགས་མི་གསར་ཞུགས་གནང་ཆོག་གི་ཡོད་པ་རེད། ཕྱི་ལོ་2016-17ལོའི་ནང་སྨན་བཅོས་ལྟ་སྐྱོང་གི་ཚོགས་མི་གྲངས་2628ལ་སྨན་བཅོས་རིམ་པ་གཉིས་པ་དང་གསུམ་པའི་ཐོག་ཁྱོན་བསྡོམས་ཧིན་སྒོར་འབུམ་187ལྷག་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཆེད་ཧིན་སྒོར་འབུམ་220ཐམ་པ་ལྷག་འགྲོ་གྲོན་བཏང་ཡོད་སྐོར་འཕྲོད་བསྟེན་ལྷན་ཁང་གི་དཔལ་ལྡན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སྐབས་16པའི་ཚོགས་དུས་ལྔ་པའི་ཐོག་ལས་བསྡོམས་སྙན་སེང་ཞུས་པ་ནས་ཟུར་འདོན་ཞུས་པ་ཞིག་གསན་རོགས་གནང་། ལྔ་ཚེག་བརྒྱད། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ཆེད་ཧིན་སྒོར་འབུམ་223་4286འགྲོ་གྲོན་སོང་། ད་ནི་འཕྲོད་བསྟེན་ལྷན་ཁང་གི་ལས་འཆར་སྐོར་སྙན་སྒྲོན་ཞུ་རྒྱུར། འཐུང་ཆུའི་ལས་གཞི། ཨ་རི་གཞུང་གི་མཐུན་འགྱུར་འོག་གངས་སྐྱིད་ལས་ཤག་གི་ཆུ་མཛོད་ཉམས་གསོ་གནང་འདུག་སྦིས་རི་གཞིས་ཆགས་ཁག་གསུམ་དང་མོན་གྷོ་འདོད་རྒུ་གླིང་བཅས་སུ་ཆུ་འདྲེན་ལྕགས་ཀྱི་སྦུག་དོང་གསར་བརྗེ་གནང་འདུག་ཧུན་སུར་རབ་རྒྱས་གླིང་ནང་གསང་སྤྱོད་གསར་རྒྱག་ཆེད་ཨ་རིའི་PMR་རོགས་དངུལ་ཐོབ་ཡོད་པ་ལྟར་གསར་རྒྱག་གནང་འདུག་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་སྤྱི་སྤྱོད་གསང་སྤྱོད་གསར་རྒྱག་ཞུས་པ་སོགས་ཆུ་དང་གསང་སྤྱོད་ལས་གཞིའི་ཆེད་ཧིན་སྒོར་ས་ཡ་15དང་20000ལྷག་ཙམ་འགྲོ་གྲོན་བཏང་ཡོད་སྐོར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དུས་ལྔ་པའི་ཐོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ལས་བསྡོམས་སྙན་སེང་ཞུས་པར། ཆུ་དང་གཙང་འཁྲུད་ལས་གཞི་ཆེད་ཧིན་སྒོར་ས་ཡ་15དང་20410873འགྲོ་གྲོན་སོང་། འཕྲོད་བསྟེན་ལས་ཁུངས་ཁོངས་ཨར་ལས་འཛུགས་སྐྲུན་གནང་བ་ནི་འཇར་མན་རོགས་ཚོགས་ཀྱི་རོགས་རམ་འོག་མེའོ་ཆོས་འཕེལ་གླིང་དུ་ཁྲག་རླུང་བརྟག་དཔྱད་ཁང་དང་གློག་པར་ཁང་བཅས་གསར་རྒྱག་ཞུས་འདུག་ཨི་ཊ་ལི་རོགས་ཚོགས་ཀྱི་མཐུན་འགྱུར་འོག་ལ་དྭགས་བྱང་ཐང་ས་ཁག་བརྒྱད་དུ་གནས་སྡོད་པ་ཚོའི་ཆེད་སྨན་ཞབས་པ་གཉིས་བཀོད་སྒྲིག་དང་སྨན་ཁང་རྒྱ་སྐྱེད་དང་ལས་ཤག་གསར་རྒྱག་གནང་འདུག་ཁྱབ་ཁོངས་སྨན་ཁང་བཟོ་བཅོས་ལ་སོགས་པར་ཧིན་སྒོར་ས་ཡ་གཅིག་དང་ཕྱེད་ཙམ་འགྲོ་གྲོན་བཏང་འདུག་སྨན་ཁང་ཡོ་བྱད་དང་འཕྲུལ་ཆས་མཐུན་རྐྱེན་བསྐྲུན་པ་ནི་སྦེལ་ཀོབ་འཚོ་བྱེད་སྨན་ཁང་ལ་འཇར་མན་རོགས་ཚོགས་ཀྱི་བརྟག་དཔྱད་ཁང་ལ་འཕྲུལ་ཆས་ཁག་ཅིག་མཁོ་སྤྲོད་དང་། དེ་བཞིན་མོན་གྷོ་འདོད་རྒུ་གླིང་དུ་འདས་སོང་གྲུབ་ནད་དང་སྒལ་ཚིགས་སོགས་ནད་མནར་དཀའ་སེལ་ཆེད་བརྟག་དཔྱད་འཕྲུལ་ཆས་དང་སོ་བརྟག་དཔྱད་འཕྲུལ་ཆས་བཅས་མཁོ་སྒྲུབ་གནང་འདུག་བོད་མི་ཉམ་ཐག་དང་གཞུང་ཞབས་པ་བཅས་པར་དགོས་ངེས་སྨན་གྱི་མཐུན་རྐྱེན་བསྐྲུན་འདུག་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་སྲི་ཞུ་ལས་བྱེད་བཅས་པར་སྨན་བཅོས་སྒོར་ས་ཡ་5དང་ཆིག་འབུམ་ལྷག་འདས་ལོའི་ནང་མཐུན་འགྱུར་གནང་བའི་སྐོར་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་ལས་ཐོག་དང་འབྲེལ་ཡོད་བཅས་གྲངས་186ལ་སྨན་བཅོས་སྒོར་ས་ཡ་5དང་10418001མཐུན་འགྱུར་ཞུས། མངོན་དགའ་བུ་ཕྲུག་གི་དམིགས་བསལ་དགོས་མཁོ་དང་ཉམ་ཐག་སྲི་ཞུ་བ་དགའ་ལྡན་ཕོ་བྲང་གི་སྐུ་སྲུང་བཅས་གོང་ཞུས་སྨན་གྲོན་ཁག་ལྔ་བསྡོམས་ཧིན་སྒོར་ས་ཡ་དགུ་དང་ཆིག་འབུམ་ལྷག་བྱེད་ཀྱི་འདུག་ད་ནི་འཛིན་སྐྱོང་སྡེ་ཚན་སྐོར་ལས་རིམ་སྙན་སྒྲོན་ཞུ་གི་ཡིན། མངོན་དགའ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་རུ་ཡོད་པའི་སློབ་ཕྲུག་ཚོར་ཐའེ་ཝན་ནས་རོགས་རམ་གནང་སྟེ་སྨན་བཅོས་མཐུན་འགྱུར་དང་། བདེ་སྐྱིད་གླིང་གསོ་རིག་སྨན་ཁང་ནས་རེས་གཟའ་ལྷག་པ་འཆར་ཅན་སྨན་བཅོས་ཞུ་མུས་ཡིན་པ་རེད། དེ་བཞིན་ལྕམ་སྐུ་རི་མ་པུན་ཏི་ཏར་དང་དབྱིན་ཡུལ་བོད་ཀྱི་ངལ་སེལ་ཚོགས་པ། འཇར་མན་རོགས་ཚོགས། དཔལ་ལྡན་དགའ་ལྡན་ཕོ་བྲང་བཅས་ནས་ནད་པ་དབོར་འདྲེན་སྣུམ་འཁོར་ལ་སོགས་པའི་རོགས་རམ་འདྲ་མིན་གནང་འདུག་ཨ་རིར་བཅའ་བཞུགས་གཞས་མ་བསྟན་འཛིན་ཀུན་གསལ་ལགས་དང་བསྟན་འཛིན་བདེ་སྐྱིད་ལགས་གཉིས་ཀྱིས་ཀྱང་རོགས་རམ་གནང་འདུག་རོགས་ཚོགས་Vimala Association, American Himalayan Foundation བཅས་ཀྱིས་མངོན་དགའ་སློབ་གྲྭའི་ཟས་བཅུད་དང་རྒྱུན་གྲོན་བཅས་རོགས་སྐྱོར་གནང་བ་བཅས་འདས་ལོའི་ནང་མངོན་དགའ་སློབ་གྲྭའི་ཆེད་ཧིན་སྒོར་ས་ཡ་གཅིག་དང་20000ལྷག་འགྲོ་གྲོན་བཏང་གནང་འདུག་ལྷ་རྒྱ་རི་ནད་གསོ་ཁང་བཟོ་བཅོས་ལ་སོགས་པའི་ཆེད་ཧིན་སྒོར་270,000འགྲོ་སོང་བཏང་གནང་འདུག་ཁྱབ་ཁོངས་སྡེ་ཚན་གསོ་རིག་སློབ་གཉེར་ཁང་གྲངས་ལྔ་བཀའ་བརྒྱུད་པའི་སློབ་གཉེར་ཁང་དུ་དེབ་སྐྱེལ་ངོས་ལེན་དང་། འདི་ལོ་གསོ་རིག་སྨན་པ་གྲངས་ལྔ་དེབ་སྐྱེལ་ཞུས་པའི་ད་བར་གསོ་རིག་སྨན་པ་གྲངས་463བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ཁྲིམས་སྒྲིག་འོག་དེབ་སྐྱེལ་གནང་འདུག་རྩིས་ལོའི་ནང་བོད་རིགས་དང་ནད་པ་དགེ་བཙུན་སློབ་ཕྲུག་སྲི་ཞུ་བ་ཉམ་ཐག་བཅས་པར་སྨན་སྦྱིན་དང་ཕྱེད་བཅག་སྨན་སྦྱིན་བཅས་ཧིན་སྒོར་ས་ཡ་33ལྷག་གནང་འདུག་འཕྲོད་བསྟེན་ལྷན་ཁང་གི་ཁྱབ་ཁོངས་ཕྱོགས་མཐའི་ཡན་ལག་སྨན་ཁང་56དང་ཟུང་འབྲེལ་སྨན་ཁང་དྲུག་བཅས་ནས་གསོ་རིག་མཐུན་རྐྱེན་སྦྱོར་མུས་ཡིན་པ་རེད། སེམས་ཁམས་འཕྲོད་བསྟེན་ཚད་མཐོར་གཏོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་གོ་སྒྲིག་ཞུས། ཨ་རིའི་ཨེ་མོ་རི་མཐོ་སློབ་དང་རྡ་ས་བོད་ཀྱི་སྨན་རྩིས་ཁང་གཉིས་བར་ཨེ་མོ་རི་སའེན་སི་མེ་ཌི་ཀལ་པོ་རོ་གྷ་རམ་ཞེས་པའི་ལས་འཆར་འོག་བདེ་ལེགས་སྨན་ཁང་ནས་ལས་གཞི་བརྟག་དཔྱད་ཞུ་མུས་ཡིན་པ་རེད། ཌོག་ཊར་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་གོང་ས་མཆོག་གི་སྐུའི་བླ་སྨན་ཞབས་ཞུ་སྔར་བཞིན་སྒྲུབ་བཞིན་པ་རེད། གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་སྩལ་སྐབས་འཕྲོད་བསྟེན་གྱི་ཞབས་ཞུ་ཆོས་ཞུ་བ་གང་མང་ལ་ཁྱབ་པ་ཞུས་ཡོད་པ་བཅས། རྩིས་ལོ་འདས་མ་ཐག་པའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་ལས་དོན་ཇེ་རྒྱས་དང་གྲུབ་འབྲས་ཇི་ཐོན་བཅས་རེ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། ཁྱད་པར་དུ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མིའི་འཕྲོད་བསྟེན་དང་གཙང་སྦྲ་སྨན་བཅོས་བཅས་ཀྱི་མཐུན་རྐྱེན་འདང་ངེས་ཡར་རྒྱས་གཏོང་རྒྱུ་དང་ཉམ་ཐག་རྣམས་ལ་རིན་མེད་སྨན་སྦྱིན་སྤྲོད་ཐབས་གནང་རྒྱུ། གཅོང་ནད་དང་འགོས་ནད་རིགས་སྔོན་འགོག་དང་དམིགས་བསལ་སྨན་བཅོས་གནང་རྒྱུ། ཁྱད་པར་དུ་བོད་ཀྱི་གནའ་སྲོལ་སྨན་གྱི་ལག་ལེན་དང་སྨན་སྦྱོར། བོད་ཀྱི་གསོ་རིག་དང་དེང་རབས་ཀྱི་གསོ་རིག་ཕན་ཚུན་གོ་བསྡུར་ཉམས་ཞིབ་ཡར་རྒྱས་གཏོང་ཐབས་དང་། བོད་ཀྱི་བོད་སྨན་གྱི་སྨན་སྦྱོར་ལག་ལེན་བསྟར་ཕྱོགས་ཚད་ལྡན་ཡོང་ཐབས་བཅས་ཀྱི་ལས་དོན་ཇི་གནང་སྐོར་བཅས་རེ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་འགོ་བརྗོད་དུ་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ་གཏོར་བཤིག་བཏང་ཚར་བའི་རྗེས་ཀྱི་གཙུག་ལག་ཁང་ཞེས་པའི་རྩོམ་ཡིག་དེའི་ནང་། རིག་གནས་གསར་བརྗེའི་ལས་འགུལ་དེའི་ཐོག་རྒྱ་ནག་གཞུང་གིས་རྒྱལ་ས་ལྷ་སའི་གཙུག་ལག་ཁང་ཚུད་པའི་དགོན་པ་གཏོར་བཤིག་བཏང་བ་དང་། ཡང་རྗེས་སུ་གཞུང་གི་དགོས་མཁོ་དང་དམིགས་ཡུལ་ལྡན་པའི་ཐོག་ནས་གཙུག་ལག་ཁང་ཉམས་གསོ་ཞུས་ཡོད་པའི་སྐོར་ལ་འོད་ཟེར་ལགས་ཀྱིས་ཕྱོགས་སྒྲིག་གནང་བའི་རྩོམ་ཡིག་གི་དུམ་བུ་བཞི་པ་དེ་སྒྲོལ་དཀར་ལགས་ནས་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་གནང་གི་རེད། འོད་ཟེར་ལགས་ཀྱིས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་གཏོར་བཤིག་བཏང་ཚར་བའི་རྗེས་ཀྱི་གཙུག་ལག་ཁང་ཞེས་པའི་རྩོམ་ཡིག་འདིའི་དུམ་བུ་བཞི་པ་ངོ་སྤྲོད་གནང་བར། 逐渐地被当作寺旧砸过的大昭寺，又允许香火缭绕，祈祷回响。 ཁོང་ནས་གསུང་ཡ་ལ། རྙིང་པ་ཞེས་ཟེར་བར་བརྩིས་ཏེ། གཏོར་བཤིག་བཏང་མྱོང་བའི་ལྷ་ལྡན་གཙུག་ལག་ཁང་དུ། རིམ་པ་བཞིན། བསྐྱར་དུ་སྤོས་དང་མཆོད་མེ་ཕུལ་ཆོག་པ་དང་། གསོལ་བ་སྨོན་ལམ་འདེབས་པའི་སྐད་སྒྲ་ཐོས་རྒྱུ་བྱུང་ཡོད། 1985་ལོར་ཧྥ་རན་སི་གསར་འགོད་པ། སྡུག་བསྔལ་ལྟར་ལྷ་སར་བསྐྱོད་ཆོག་པའི་ཆོག་མཆན་ཐོབ་སྟེ་འབྱོར་བའི་སྐབས། གཙུག་ལག་ཁང་ནང་གི་སྐུ་འདྲ་གསར་པ་གསར་རྐྱང་དང་། དེ་བཞིན་ཚར་མ་ཐག་གི་ལྡེབས་རིས་ལ་ཁ་ཕྱོགས་སྐབས་ཧ་ལས་ཤིང་བློ་མི་བདེ་བའི་ཚོར་སྣང་བྱུང་འདུག་པས། རང་ཉིད་གླུ་གར་འཁྲབ་སྟོན་ཁང་ཞིག་གི་གར་སྟེགས་ཐོག་ཡོད་པའི་རྒྱབ་ལྗོངས་རི་མོའི་ནང་བསྡད་ཡོད་པ་ལྟ་བུའི་ཚོར་སྣང་བྱུང་ཡོད། བྲེལ་འཚུབ་ངང་ཁྱོན་ཡོངས་ལ་འཛུགས་སྐྲུན་དང་གསར་པ་བཟོས་པ། ཉམས་གསོ་བྱས་པ་སོགས་ཀྱི་འབྲས་བུ་ནི། རིག་གཞུང་ཞིག་ཧ་ལམ་རྩ་མེད་བཏང་བའི་ཆབ་སྲིད་རླུང་འཚུབ་ཀྱིས་བཟོས་པའི་གཏོར་བཤིག་ཅིག་གི་རྣམ་པ་དང་། དེའི་ཐོག་རི་མོ་གསལ་དུ་ག་ཚོད་བཏང་ཡང་ནག་པོ་ཆགས་པ་ལ་འགྲེལ་བཤད་བརྒྱབ་པ་ལྟ་བུ་རང་རེད་ཅེས་བརྗོད་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 但无论如何，堪称幸事的是，广大佛教信徒重又见到了劫后余生的觉窝佛那悲悯众生的微笑。 ཁོང་ནས་གསུང་ཡ་ལ། འོན་ཀྱང་གང་འདྲ་ཡིན་རུང་བཀྲ་ཤིས་པའི་དོན་ཞིག་ཡོད་པ་ནི། གཏོར་བཅོམ་བྱས་པའི་ནང་ནས་ཐར་བའི་ཇོ་བོ་ཤཱཀྱ་མུ་ནེའི་བྱམས་དང་སྙིང་རྗེའི་འཛུམ་དམུལ་གྱི་སྐུ་བརྙན་འདི་སྐྱེ་འགྲོ་ཀུན་གྱིས་བསྐྱར་དུ་མཇལ་རྒྱུ་བྱུང་ཡོད། དེ་སྔ་རིག་གནས་གསར་བརྗེའི་ལས་འགུལ་ནང་མདུན་དུ་སྐྱོད་མཁན་ཧུར་བརྩོན་ཅན་མང་པོས་བློ་འགྱོད་ཆེན་པོའི་ངང་ནས་འགྱོད་བཤགས་མཐར་ཕྱིན་པ་བྱེད་རྒྱུའི་རེ་བ་བྱེད་བཞིན་ཡོད། དེ་སྔ་བཙོན་དུ་ལོ་7་བཙོན་འཇུག་བྱས་ཤིང་། ངལ་རྩོལ་བསྒྱུར་བཀོད་ར་བར་ལོ་13་བསྡད་དགོས་བྱུང་སྟེ། 1981་ལོར་གཞི་ནས་གཙུག་ལག་ཁང་དུ་ཕྱིར་ལོག་བྱ་རྒྱུ་བྱུང་བའི་དགེ་འདུན་པ་བགྲེས་སོང་ཞིག་གིས། སྤྱི་ལོ་2003་ལོའི་སྤྱི་ཟླ་3་པའི་ཉིན་ཞིག་ལ། ཁོང་གི་གྲྭ་ཤག་ཏུ་མིག་ལ་མཆི་ཞག་འཁོར་ཞིང་། གུས་མོར་འདི་ལྟར་གསུངས་བྱུང་། རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས། དགོན་སྡེ་ཉམས་གསོ་བྱས་ཏེ། ཡང་བསྐྱར་ཕྱི་ཕྱོགས་སུ་སྒོ་མོ་ཕྱེ་ཡོད། ལོ་མང་རིང་ཆོས་ལ་དད་པ་བྱེད་མི་ཆོག་པའི་དུས་ཚོད་འདི་བརྒྱུད་པ་ནས། མི་ཚོས་ལོ་མང་ཞིག་གི་རིང་གཙུག་ལག་ཁང་ལ་མཆོད་མཇལ་དུ་བསྐྱོད་རྒྱུ་བྱུང་མེད་པར་བརྟེན། ད་ཆ་མཆོད་མཇལ་དུ་ཡོང་མཁན་གྱི་མི་ཧ་ཅང་མང་པོ་འདུག་སྐབས་དེ་དུས་དད་ལྡན་མང་ཚོགས་ཚོར་པ་སེ་བཙོང་གི་ཡོད་ལ། ད་ལྟ་དད་ལྡན་མང་ཚོགས་ཚོས་སྐུ་ཕྱག་ཕུལ་སའི་གཟིམ་སྒོའི་མདུན་ལ་ད་དུང་ལྕགས་ཀྱི་སྒྲོམ་སྐྱོར་བཟོས་ཡོད། ཉིན་ལྟར་པ་སེ་2000་ལས་བཙོང་གི་མེད་པ་དང་། པ་སེ་རེར་སྒོར་1་རེ་ཡིན་པས། མི་མང་པོས་མཚན་མོ་ནས་རུ་སྒྲིག་པར་བསྐྱོད་ཀྱི་ཡོད། རྟག་ཏུ་མཚན་གང་རུ་སྟར་བསྒྲིགས་ནས་ས་སྟེང་དུ་ཉལ་གྱི་ཡོད་པ་རེད། དེའི་སྐབས་ གཙུག་ལག་ཁང་ཉིན་གང་ཟིང་པོ་ཆེ་བ་དང་། ས་རུབ་དུས་ལམ་སེང་ཟིང་པོ་བརྒྱབ་ན་མ་གཏོགས་ད་དུང་མི་མང་པོ་མཆོད་མཇལ་ཞུ་བར་ཡོང་གི་ཡོད། སྙིང་རྗེ་ཨ། འདི་ལྟ་བུའི་བོད་པ་མང་པོས་ལོ་མང་པོའི་རིང་ཇོ་བོ་རིན་པོ་ཆེ་མཇལ་རྒྱུ་བྱུང་མེད། དེར་བརྟེན་མི་མང་པོ་ངུ་གིན་འདུག་ད་དུང་ངུ་འབོད་བྱེད་བཞིན་བརྗོད་པར། མི་ཚེ་འདིར་ཇོ་བོ་རིན་པོ་ཆེ་ཡང་བསྐྱར་མཇལ་གྱི་རེད་བསམ་པ་མ་བྱུང་། ཉིན་མོ་འདི་འདྲ་ཞིག་ཡོང་གི་ཡོད་པ་བསམ་བློ་འཁོར་མྱོང་མེད་ཅེས་བརྗོད་ཀྱི་འདུག་རྗེས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྷ་སར་ཕེབས་ཏེ། ལྷ་ལྡན་གཙུག་ལག་ཁང་དུ་ཚོགས་འཚོགས་གནང་སྟེ། དད་ལྡན་པ་ཚོར་མཇལ་ཁ་བཏང་གནང་བའི་སྐབས། མཇལ་ཁ་ཞུ་བར་བཅར་མཁན་གྱི་རུ་སྟར། ལྷ་སའི་ཤར་ངོས་ཀྱི་ཡིག་ཟམ་ཁང་ཆེན་བར་ཡོད་པས། བར་ཐག་ནི་ཀི་ལོ་མི་ཊར་ཁ་ཤས་ཡོད། ད་དུང་འཚང་ཁ་བརྒྱབ་སྟེ་མི་ཤི་བ་ཡང་བྱུང་ཡོད། དད་ལྡན་པ་མང་པོ་དེ་འདྲ་ཡོད་པའི་སྐབས། གློ་བུར་དུ་མི་མང་པོ་ཞིག་ཡོང་བའི་ནང་། ལོ་ན་རྒན་པ་ཙམ་མ་ཡིན་པར་གཞོན་སྐྱེས་ཀྱང་ཧ་ཅང་མང་པོ་འདུག་འདི་ནི་རིག་གནས་གསར་བརྗེའི་སྐབས་ཡིན་ན་བསམ་མ་ཕོད་པ་ཞིག་རེད་ལ། མི་རྣམས་ཆུ་རྫིང་ནང་བཀག་པའི་ཆུ་ཆེན་གློ་བུར་དུ་ཤོར་བ་ལྟ་བུས་རྒྱུག་ཡོང་བ་རེད་ཅེས་བརྗོད་བྱུང་། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 于是从此以后，大昭寺再度成为佛教圣地中的圣地，人间烟火中的烟火，直到今天。 ཁོང་ནས་གསུང་ཡ་ལ། དུས་དེ་ནས་བཟུང་ལྷ་ལྡན་གཙུག་ལག་ཁང་འདི་བཞིན་བསྐྱར་དུ་ནང་པའི་གནས་མཆོག་ནང་གི་གནས་མཆོག་ཅིག་ལ་གྱུར་ནས་ད་ལྟ་བར་ཡོད་པ་རེད། ཡིན་ན་ཡང་དུས་འདི་གཞིས་ཆགས་ཤིག་མ་ཡིན་པར། ཏག་ཏག་དགེ་འདུན་པ་བགྲེས་སོང་ཁོང་གིས་བརྗོད་པ་བཞིན། གཙུག་ལག་ཁང་གི་ལྷ་ལྡན་སྨོན་ལམ་ཆེན་མོ་ལོ་རབས་80འི་ནང་སླར་གསོ་ཐུབ་ཡོད། འོན་ཀྱང་ཐེངས་གསུམ་ལས་ཚོགས་ཐུབ་མེད་པ་སྟེ། 1987ལོ་དང་། 1988ལོ། 1989ལོ་བཅས་ལས་དེའི་རྗེས་མེད་པ་བཟོས་ཡོད། དེ་ནས་བཟུང་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་མེད་པ་རེད། 1989ལོའི་ཟླ་བ་གསུམ་པའི་ངོ་རྒོལ་གྱི་དོན་རྐྱེན་འདི་ཏག་ཏག་སྨོན་ལམ་ཆེན་མོའི་སྐབས། ང་རང་རང་ཉིད་བསྡད་སར་ཞལ་འདོན་བྱེད་བཞིན་ཡོད་པས། དམག་མི་དེ་ཚོས་ཉེན་རྟོག་ལས་ཁུངས་ལ་བཙན་ཁྲིད་བྱས་པ་དང་། ཁོ་ཚོས་གློག་རྒྱུག་གིས་བརྡུངས་པ་མ་ཟད། ད་དུང་དགེ་འདུན་པ་ཧ་ཅང་མང་པོར་ཉེས་རྡུང་བཏང་སོང་ཞེས་གསུང་གི་འདུག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 事实上，1980年代后期发生的几次重要的抗议运动，直至2008年3月10日至14日，影响全藏的抗议运动。 ཁོང་ནས་གསུང་ཡ་ལ། དོན་དངོས་ཐོག་ལོ་རབས་80འི་མཇུག་ཙམ་ལ་ཐོན་པའི་གལ་ཆེའི་ངོ་རྒོལ་གྱི་ལས་འགུལ་ཁ་ཤས་འདི་ནས། སྤྱི་ལོ་2008ལོའི་ཟླ་བ་གསུམ་པའི་ཚེས་10ནས་ཚེས་14བར་གྱི་བོད་ས་ཡོངས་ལ་ཤུགས་རྐྱེན་བྱུང་བའི་ངོ་རྒོལ་ལས་འགུལ་དང་། དེ་བཞིན་སྤྱི་ལོ་2012ལོའི་ཟླ་བ་ལྔ་པའི་ཚེས་27ཉིན། ཨ་མདོ་ནས་ཡིན་པའི་གཞོན་སྐྱེས་གཉིས་ཀྱིས་རང་སྲེག་ངོ་རྒོལ་བྱས་པ། དེ་བཞིན། འདི་ལོ་ཟླ་བ་གཉིས་པའི་ཚེས་17ཉིན། གཙུག་ལག་ཁང་གི་ལྷ་ཁང་གཙོ་བོ་དང་རྒྱ་ཕིབས་ལ་མེ་འབར་བ། དེ་ནི་སྤྱི་ལོའི་དུས་རབས་བདུན་པའི་ནང་བཞེངས་པ་མ་ཟད། ད་དུང་འཛམ་གླིང་གི་རིག་གནས་ཤུལ་བཞག་ཅེས་པར་ངོས་འཛིན་བྱས་པའི་གནའ་བོའི་འཛུགས་སྐྲུན་ལ། ལོ་རྒྱུས་ཐོག་བྱུང་མྱོང་མེད་པའི་མེ་སྐྱོན་ཆེན་པོ་འདི་འདྲ་བྱུང་ཡོད། འོན་ཀྱང་། དུས་ད་ལྟ་བར་རྒྱུ་རྐྱེན་གང་ཡིན་ཤེས་ཀྱི་མེད་ལ། གཞུང་ཕྱོགས་ནས་ཀྱང་བརྟག་དཔྱད་ཀྱི་བརྒྱུད་རིམ་དང་གྱོང་གུན་ཇི་ཙམ་བྱུང་མིན་ཁ་གསལ་བརྗོད་མེད། འདི་ཚོ་ཚང་མའི་ཐོག་ནས་མངོན་ཐུབ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་བ་བཞིན། བོད་ས་ཡོངས་ཀྱི་བླ་ན་མེད་པའི་དགོན་པ་སྟེ། གཙུག་ལག་ཁང་ནི་ག་དུས་ཡིན་རུང་བོད་ཀྱི་ལོ་རྒྱུས་ཐོག་དང་འཚོ་བ་དངོས་ནང་གི་གལ་ཆེའི་དོན་རྐྱེན་ཁག་གི་དཔང་པོ་ཆགས་ཡོད། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ལས་རིམ་འདི་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ལྕམ་སྐུ་ནེན་སི་ཕེ་ལོ་སི་མཆོག་དང་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཞབས་ཇེམ་སི་མེག་གྷི་ཝན་མཆོག་རྣམ་གཉིས་མཇལ་འཕྲད་སྐབས་ཨ་མི་རི་ཀའི་གཞུང་གིས་བོད་དོན་ཆེད་རོགས་དངུལ་ ཌོ་ལར་ས་ཡ་3་འཕར་མ་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། དེ་བཞིན་ཨ་རི་དང་རྒྱ་ནག་དབར་འདྲ་མཉམ་ཐོག་གོ་སྐབས་བརྗེ་ལེན་གྱི་ཆ་རྐྱེན་དེ་དག་བོད་ནང་ལག་ལེན་གཅིག་མཚུངས་བསྟར་དགོས་པའི་རེ་འདུན་བཏོན་ཡོད་ཅིང་། དེ་མཚུངས་རྒྱལ་ཁབ་གཉིས་བར་འདྲ་མཉམ་ཐོག་གོ་སྐབས་བརྗེ་ལེན་བྱེད་སྐབས་བོད་ཀྱི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་མཐུན་རྐྱེན་བསྐྲུན་དགོས་པ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་429་ནང་གསལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཞུ་སྐྱོར་གྱི་ཆ་རྐྱེན་དེའི་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པ་གསལ་པོ་འཁོད་ཡོད་པ་ལྟར་ལག་ལེན་ངེས་པར་དུ་འཁེལ་དགོས་པའི་འབོད་སྐུལ་ནན་པོ་ཞུས་གནང་འདུག། ཁ་སང་ཕྱི་ཚེས་12་ཉིན་འདི་ག་རླུང་འཕྲིན་ཁང་གིས། སྲིད་སྐྱོང་མཆོག་ལ་ཉེ་ཆར་ཁོང་གིས་བོད་རྒྱ་འབྲེལ་མོལ་སྐོར་ལ་མ་འོངས་པའི་ལོ་ཁ་ཤས་ནང་བཟང་རྟགས་ངན་རྟགས་འབྱུང་ངེས་རེད་གསུངས་ཡོད་པ་དེ་བཟང་པོ་དང་ངན་པ་ག་རེ་ཡིན་ནམ་ཞེས་བཀའ་འདྲི་ཞུས་པའི་སྐབས། སྲིད་སྐྱོང་མཆོག་གིས་2010་ནས་ད་བར་བོད་རྒྱ་ཞི་མོལ་གྱི་ལམ་བུ་དེ་མཚམས་ཆད་པའི་གནས་སྟངས་ཤིག་ཆགས་ཡོད་པ་དང་། མ་འོངས་ཀྱི་ལོ་ངོ་གསུམ་བཞི་ནང་ཚུད་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་སེལ་ཐབས་དང་། ཡང་ན་གོང་ས་མཆོག་བོད་ལ་ཞབས་སོར་འཁོད་ཐུབ་པ་བྱུང་ཚེ་བཟང་རྟགས་ཡིན་པ་དང་། གལ་སྲིད་དེ་ལྟར་མ་བྱུང་ཚེ་དེའི་རྗེས་སུ་བོད་རྒྱ་གྲོས་མོལ་ཁག་པོ་ཡིན་པའི་དགོངས་ཚུལ་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། དེ་སྔ་ཕྱིར་འཐེན་བྱས་པའི་ཞི་བདེ་རྒྱ་མཚོའི་ཁུལ་གྱི་མཉམ་འབྲེལ་གྱི་ཚོགས་འདུ་ནས་ཕྱིར་ཐོན་བྱས་ཡོད་ཀྱང་། ད་ཆ་ཆིངས་མཐུན་དེ་བསྐྱར་གསོ་བྱེད་རྒྱུར་དགོངས་བཞེས་གནང་གི་ཡོད་པའི་རྣམ་པར། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་པར་ལའི་ཐ་ཇེར་དང་སྲིད་འཛིན་གྱི་དཔལ་འབྱོར་བློ་འདོན་པ་གསར་པ་ལེ་རི་ཀར་ལོ་རྣམ་གཉིས་སུ་བཀའ་མངགས་གནང་ཡོད་ལུགས་བརྗོད་ཡོད་པའི་གནས་ཚུལ་འདུག། དེང་སྐབས་ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་འདིར། གཟའ་པ་སངས་ཉིན་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་ཐེ་ཝན་མཚོ་ཐོག་དམག་དཔུང་གི་དམག་དོན་སྦྱོང་བརྡར་བྱེད་སར་གཟིགས་ཞིབ་ཏུ་ཕེབས་ཡོད་པ་དང་། ཐེ་ཝན་གྱི་སྲུང་སྐྱོབ་བློན་ཆེན་ནས་ཐེ་ཝན་མཚོ་ཐོག་དམག་དཔུང་གི་སྦྱོང་བརྡར་དེ་བཞིན་དངོས་སུ་མཚོན་ཆ་བེད་སྤྱོད་མེད་པའི་གཙོ་བོ་མཚོ་དམག་གི་སྲུང་སྐྱོབ་ནུས་པར་ཚོད་ལྟ་བྱས་པ་ཞིག་ཡིན་པ་དང་། ཐེ་ཝན་མཚོ་ཐོག་དམག་དཔུང་ལ་རང་སྲུང་གི་ནུས་པ་ཚད་ལྡན་ཡོད་པར་མི་མང་གིས་ཡིད་ཆེས་དགོས་པའི་སྐོར་གསུངས་ཡོད་འདུག། པ་ཀི་སི་ཐན་ནང་འདི་ལོའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྔ་ནུབ་ཏུ། རེས་གཟའ་པ་སངས་ཉིན་ཡུལ་དེའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ཟུར་པ་ནཱ་ཝ་ཤེ་རིབ་སྐུ་ཚེ་ཧྲིལ་པོའི་རིང་བསྐྱར་དུ་འོས་བསྡུར་བཞེངས་མི་ཆོག་པའི་བཙན་བཀའ་བཏང་ཡོད་པ་དེར། ཁོང་གི་ཚོགས་པ་པ་ཀི་སི་ཐན་ཁ་ཆེའི་མཐུན་ཚོགས་པ་ཀི་སི་ཐན་མུ་སི་ལིམ་ལིག་ཞེས་པས་སྐྱོན་བརྗོད་ནན་པོ་བྱས་ཡོད་པའི་གནས་ཚུལ་འདུག། རྒྱ་སྒོར་དུང་ཕྱུར་1.7་གྱི་ལྐོག་རྔན་བླངས་པའི་ཉེས་མིང་འོག་རྒྱ་ནག་ཆབ་སྲིད་ལྷན་ཁང་གི་འཐུས་མི་དང་ཁྲུང་ཆིང་གྲོང་ཁྱེར་གུང་ཁྲན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སུན་ཀྲེང་ཚའེ་གིས་ཁྲིམས་ཁང་ནང་ནག་ཉེས་ངོས་ལེན་དང་འགྱོད་བཤགས་བྱས་ཡོད་ལུགས་ཁྲིམས་ཁང་གིས་ཕྱིར་བསྒྲགས་བྱས་པའི་གནས་ཚུལ་ནང་བཀོད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤང་རོག་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གཅིག་ང་ཀརྨ་རྒྱ་མཚོ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Channel 4.